ཨོ་དེ་ནས་སྟོད་ལ་མངའ་རིས་སྐོར་གསུམ། བར་ལ་དབུས་གཙང་རུ་བཞི། སྨད་ལ་མདོ་ཁམས་སྒང་དྲུག་ད་ནི་དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། བོད་ཆོལ་ཁ་གསུམ་གི་ནང་ནས་ད་ང་དུམ་བུ་འདྲ་ཡིན་ན་ཁམས་པ། ཁམས་པ་གི་ནང་ནས་ཁམས་པ་སྟོད་མ། དེའི་ནང་ནས་རྫོགས་གོ་ནི་དེ་ནི་འབྲི་རྗེ་ནང་ཆེན་རྒྱལ་པོ་གི་རྫོགས་གོ་ནི་ད། སྡེ་ད་དཔལ་མགོན་25་གོ་རྫོགས་ལེན་ཤེས་ད། དམ་ཁྲི་25་གོ་རྫོགས་ལེན་ཤེས་ད། དམ་ཆོས་25་གོ་རྫོགས་ལེན་ཤེས་ད། མདོ་སྟོད་བོད་དཔལ་མགོན་25་རྫོགས་ཀྱི་དེའི་གི་རྫོགས་གོ་ཁྱབ་ཁོངས་སུ་གཏོགས་བསྡད་ཟེར་དེ་འདྲའི་ཟེར་ཡིན་ཤེས་ད། དེ་ནི་འབྲི་རྗེ་ནང་ཆེན་རྒྱལ་པོ་རྫོགས་ཀྱི་དེའི་གི་མངའ་ཞབས་དེ་ན་ལ། ད་སྒང་སྟེང་ནང་ཆེན་ལ་རྫོགས་གོ་རེད་དེ། སྒང་སྟེང་ནང་ཆེན་ཤོག་ཁ་18་རྫོགས་ཏེ་དེ་ལ་ཡིན་དུ་རྫོགས་གོ་རེད། ད་ཚ་ལན་རོ་བ་སྐྱ་ལྡན། དགེ་བཙན་རྒན་པ་ཁག་གསུམ། དམ་ཆོས་25། དཔལ་མགོན་བོད་ལྗོངས་30་རྫོགས་རྫོགས་གོ་རེད། ད་དེ་འདྲའི་རྫོགས་གྲུབ་འོང་ནི་ཤེས་ད། དེའི་ནང་ནས་ཡིན་ནི་ད་དགའ་བ་ལ་རིན་ཆེན་ཚོགས་དྲུག་ར་ཤི་ལ་ཤོག་ཁ་18། དགའ་སྟོད་ཨ་འཕྲོ་ཚོགས་ལྡན། ཡེ་ཤེས་ལིང་ཚེ་སྐྱེ་ཉིན་ཡ་ར་ཕ་ཤོག་18། ཨོ་ཉང་ཚོ་ཕ་སྡེ་ཚོགས་དྲུག་སྡང་སུ་དཔལ་གྱི་ཤོག་གཉིས། དགེ་རྒྱས་སྟོད་སྨད་བར་གསུམ། འབྲོང་པ་ཚོང་རོང་ཤོག་བཞི། རྫོང་རིགས་རྒྱ་སྡེ་རྫོང་རིགས་རྒྱ་སྡེ་ཁག་གསུམ་རྫོགས། ད་དེ་འདྲའི་རྫོགས་རྫོགས་གོ་ནི་ད་རྫོགས་གྲུབ་རིགས་ཤིག་དེ་ནི་སྤྱིར་བཏང་ཡིན་ན། ཨོ་ད་འོང་ནང་སྲིད་འདི་ནང་སྲིད་འདི་གོ་འོང་རྫོགས་ཚུལ་བཤད་ཚུལ། མི་འདྲ་ཟེར་ད་མང་པོ་བོ་རྒྱུ་རེད། དཔེར་ན་ཡིན་ན་ཕ་ཡུལ་ཤུལ། ལིང་ཚེ་12་མཛད་སོང་ཟེར་འདྲ། ཡུལ་ཤུལ་རོགས་ལ་བསམ་བློ་གཏོང་རྒྱུ་ནི་དེ་ཕ་ཡུལ་ཤུལ་དཔལ་མགོན་12་མཛད་སོང་ཟེར་འདྲ། ཡུལ་ཤུལ་རྫོགས་ཡུལ་ཤུལ་རྫོགས་གོ་དཔལ་བོད་ལྗོངས་13་མཛད་སོང་ཟེར་འདྲ། རྫོགས་ཡུལ་ཤུལ་དཔལ་བོད་ལྗོངས་12་མཛད་སོང་ཟེར་འདྲ། ད་ད་འདྲ་རྫོགས་ཚུལ་བཤད་ཚུལ་མང་པོ་འདྲ་འོ་ཞིག་ད། ད་ནང་བསྟན་ནི་རྫོགས་གོ་སྤྱི་ཡོངས་ཀྱི་རྫོགས་གོ་ད་རྫོགས་ཚུལ་བཤད་ཚུལ་དེ་འདྲའི་ཡིན་ཤེས་ད། དེ་ནི་ནང་ཆེན་རྒྱལ་པོ་འདྲ་ཡིན་ན། ད་ནང་ཆེན་རྫོགས་གོ་ཚང་གི་རྒྱལ་རབས་25་བགྲང་རྒྱུ་ཞིག་ད། དེ་ནི་རྫོགས་གོ་ནི་རྒྱལ་རབས་25་དེ་གི་ནང་ནས་ལ། ད་ནང་ཆེན་རྒྱལ་པོ་གི་རྒྱལ་ཐོག་དང་པོ་རྫོགས་གོ་རྒྱལ་རབས་དང་པོ་འདྲ་ཡིན་ན། ད་ནང་ཆེན་སྤྲེའུ་ཨ་ལ་རྫོགས་ཤིག་དེ་ཡིན་ཤེས་ད། དེ་ནི་རྫོགས་རྒྱལ་རབས་རྙིང་པ། ད་ནང་ཆེན་རྒྱལ་པོ་ཨ་ཡི་བ་རྫོགས་ཀྱི་དེ་ཡིན་ཤེས་ད། གསུམ་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཀུན་དགའ་འབངས་རྫོགས་ཀྱི་དེ། བཞི་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་སེང་གེ་དཔའ་རྫོགས་ཀྱི་དེ། ལྔ་པ་ནང་ཆེན་རྒྱལ་པོ་གྲགས་པ་རྒྱལ་མཚན། ད་དྲུག་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཞང་ལྷ། ད་ནི་རྫོགས་གོ་བདུན་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་སྐྱོབ་པ་རྒྱལ། བརྒྱད་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཆོས་སྐྱོང་རྒྱལ། ཨོ་ཡ་ད་ནི་དགུ་པ་འདྲ་ཡིན་ན་རྫོགས་གོ་རུ་ད་ནང་ཆེན་རྒྱལ་པོ་བཀྲ་ཤིས་བཟང་པོ། 10་པ་འདྲ་ཡིན་རྒྱལ་རྫོགས་གོ་ནི་ད་ནི་ད་ནང་ཆེན་རྒྱལ་པོ་གང་གན། 13་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཀུན་དགའ་གྲགས་པ། 12་འདྲ་ཡིན་རྒྱལ་ནི་ནང་ཆེན་རྒྱལ་པོ་ཀུན་དགའ་རྒྱལ་པོ། ད་ནི་རྒྱལ་རབས་13་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་བློ་གྲོས་རྒྱལ་པོ། ད་ནི་རྫོགས་རྒྱལ་རབས་14་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཀརྨ་རབ་བརྟན། ད་ནི་ནང་ཆེན་རྒྱལ་རབས་15་པ་འདྲ་ཡིན་ན་རྫོགས་ནང་ཆེན་རྒྱལ་པོ་མི་དབང་རིན་ཆེན་རྣམ་རྒྱལ། ད་ནི་རྒྱལ་རབས་16་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་དཀོན་མཆོག་རྒྱལ་པོ། ད་ནི་ནང་ཆེན་རྒྱལ་རབས་17་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཚེ་དབང་འཕྲིན་ལས་མཐར་ཕྱིན། ད་ནི་རྒྱལ་རབས་18་པ་འདྲ་ཡིན་ན་རྡོ་རྗེ་ཚེ་དབང་རྡོ་རྗེ་ཚེ་དབང་གསུམ་རྫོགས་ལེན་ཤེས་ད། ད་ནི་རྒྱལ་རབས་19་པ་འདྲ་ཡིན་ན་ད་ནང་ཆེན་རྒྱལ་པོ་དབང་དཀོན་མཆོག་དཔལ་འབྱོར་ཚེ་བརྟན་རྫོགས་ལེན་ཤེས་ད། རྒྱལ་རབས། ཨོ་ནང་ཆེན་རྒྱལ་པོ་དོན་གྲུབ་ཚེ་བརྟན་རྫོགས་ལེན་ཤེས་ད། དེ་ནས་རྫོགས་གོ་རྒྱལ་རབས་21་པ་འདྲ་ཡིན་ན་རྫོགས་གོ་ནང་ཆེན་རྒྱལ་པོ་བསོད་ནམས་ཆོས་འཕེལ་རྫོགས་ལེན་ཤེས་ད། ད་རྒྱལ་རབས་22་པ་འདྲ་ཡིན་ན་དཀོན་མཆོག་ལྷ་རྒྱལ་རྫོགས་ལེན་ཤེས་ད། དེ་ནས་རྒྱལ་རབས་23་འདྲ་ཡིན་ན་ནང་ཆེན་རྒྱལ་པོ་དོན་གྲུབ་ལྷ་རྒྱལ་རྫོགས་ལེན་ཤེས། རྒྱལ་རབས་24་པ་འདྲ་ཡིན་ན་ནང་ཆེན་རྒྱལ་པོ་དབང་གྲགས་ཚེ་རིང་ལྷ་རྒྱལ་རྫོགས་ལེན་ཤེས་ད། དེ་ནས་རྫོགས་གོ་ནི་ད་དར་ཆེན་སེང་ཕྲུག་ལུང་རིང་ཁ་གི་ནང་ཆེན་རྒྱལ་པོ། ད་རྒྱལ་རབས་25་པ་དེའི་མཚན་ལ་བཀྲ་ཤིས་ཚེ་དབང་སྟོབས་རྒྱལ་ཞེས་ལེན་ཤེས་ད། ད་དེ་ནས་ནང་ཆེན་ཚང་གི་རྫོགས་གོ་རུ་ད་རྒྱལ་པོ་དེ་གི་གདུང་རབས་ཀྱི་མྱིང་རྒྱས་པ་འདྲ་ཡིན་ན་འབྲི་ཏྲེ་ཧོར་ནང་ཆེན་གདུང་རྒྱུད་ཀྱི་རྫོགས་གོ་རུ་ད་རྫོགས་ཚང་རྫོགས། འབྲི་ཏྲེ་ཧོར་ནང་ཆེན་རྒྱལ་པོ་རྫོགས་ད་དེ་འདྲའི་རྫོགས་ལེན་ཤེས་ད། དེ་ནས་ད་དེ་ལ་རྫོགས་གོ་ནི་ནང་ཆེན་ཨ་ལ་རྫོགས་ཀྱི་དེ་ལ་ཏྲེ་བོ་ཨ་ལ་གོ་རྫོགས་ལེན་ཤེས་ད། ད་དེ་འདྲའི་ཟིག་རྫོགས་གོ་རུ་རྫོགས་གྲུབ་བཤད་གྲུབ་དེ་འདྲའི་ཟིག་ཡིན་ཤེས་ད། དེ་ནས་ནང་ཆེན་རྒྱལ་པོ་རྒྱལ་རབས་18་པ། ནང་ཆེན་རྒྱལ་པོ་གི་ད་རྒྱལ་རབས་18་པ་རྫོགས་གོ་རུ་རྒྱལ་པོ་རྡོ་རྗེ་ཚེ་དབང་གསུམ་རྫོགས་ཀྱི་དེ་གི་དུས་ཚོད་ལ་དེ་ནས་ད་དཔལ་མགོན་25་གི་རྫོགས་གོ་ནི་རྒྱལ་པོ་ལ། ད་ནང་ཆེན་རྒྱལ་པོ་དེ་རྒྱལ་རབས་18་ཀྱི་ཐོག་ཚུགས་ལ་རྫོགས་སྐུ་ཟེར་དེ་འདྲ་ཟིག་ཡིན་ད་ལེན་ཤེས་ད། དེ་རྫོགས་གོ་རྒྱལ་པོ་མྱང་གི་ལོ་རྒྱུས་ཡིག་ཚང་ནང་ལ་ཁུག་བསྡད་ཟིག་གི་རྒྱུ་མཚན་དེ་འདྲའི་ཟིག་ཡིན་ཤེས་ད། ད་དེ་འདྲ་ཡིན་ན་རྫོགས་གོ་ནི་རྒྱལ་དབང་སྐུ་ཕྲེང་བདུན་པ་གི་ཐོག་ཚུགས། རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གི་ཐོག་ཚུགས་ཡིན་ཤེས་ད། ད་དེ་དུས་རྫོགས་གོ་ནི་རྒྱ་ས་ལང་རྡོ་རྒན་ཨང་བའི་རྫོགས་ཀྱི་དེ་གི། ད་ནི་ནང་ཆེན་རྒྱལ་པོ་རྫོགས་གོ་ནི་ད་རྡོ་རྗེ་ཚེ་དབང་གསུམ་རྫོགས་ཀྱི་དེ། ཨོ། ད་ཕལ་ཆེར་རྩིས་རྒྱག་འོང་དུས་རྫོགས་གོ་ནི་ད། 1900་དེ་རྫོགས་གོ་ནི། ད་25་ཚད་ད་དེ་འདྲ་ཡ་མ་ཟིག་རྫོགས་གོ་ད་ཡིན་ཤེས་ད། རྒྱ་ཚ་ལ་རྡོ་རྒན་ཨ་བན་ཚོ་གི་དེ་ག་དེ་ནས་ནང་ཆེན་རྒྱལ་པོ་ཚོ་གོ་ན་འོ་རྡོ་རྗེ་ཚེ་དབང་གསུམ་ཚོ་གི་དེ། ད་བུ་དཔོན་སྐོར་25གི་རྒྱལ་པོ་ལ་བསྐོས། ཆེན་ཧུ་གི་ཚོ་གོ་གནས་ཚོ་གི་ཆེན་ཧུ་གི་གོ་གནས་ཚོ་གི་དེ་ཚོ་གོ་ད་གནང་། འོ་དེ་ལ་ད་ཟིན་དེ་ཚོ་གོ་ད། འོ་བཀའ་བསྟན་ཤེར་དབང་ཨེ་འདྲ་ནི་ལ་གི་ཏོག་འོ་ད་དེ་འདྲ་གནང་དེ་ཚོ་གོ་ནི། ད་དཔོན་གི་ཚོ་གོ་གོ་ས་ལ་བསྐོས་སོང་ཟིན་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་1725ནས་ད་ལྟ་2025ཁ་ལ་རྩིས་རྒྱག་འོང་དུས་ད་དཔོན་སྐོར་25གི་ལོ་རྒྱུས་དེ་ཚོ་གོ་ནི་ད་མགོ་བཟུང་ས་འདྲ་ཚོ་གོ་རིག་ད་ནང་ཆེན་རྒྱལ་པོ་གི་ཚོ་གོ་ཁ་འོག་ལ་དཔོན་སྐོར་25ཚོ་ཟིན་དེ་སྒྲིག་འཛུགས་དེ་འོ་ཟིན་རེད། དཔོན་སྐོར་25གི་རྒྱལ་པོ་དེ་ནང་ཆེན་རྒྱལ་པོ་དེ། དཔོན་སྐོར་25དེ་ནང་ཆེན་རྒྱལ་པོ་གི་ཚོ་གོ་ནི་ད་བདེན་དཔང་རེད་ནས་ད་བར་དུ་ད་ལོ་ངོ་300ཏག་ཏག་རེད། ད་རེད་ད་ལོ་འདྲ་ཡིན་གྱི་ན། ཨོ་དེ་ནས་ད་འུ་གི་གོ་གནས་མཐོ་བ་ལ་ཆེན་ཧི་དེའི་ཞབས་ལ་ཚོ་གོ་བལ་ཧི་དེའི་ཞབས་ལ་ཚོ་གོ་བལ་སྐྱོང་ཚོ་ཟེར་གི་ད་བལ་སྐྱོང་ཞབས་ལ་རྒན་པོ་རྒན་པོ་ཞབས་ལ་དེ་ནས་སྐྱ་དཔོན་ད་ཧོར་འདྲ་ཚོ་གི་འགའ་བོ་ཟེར། དེ་འདྲའི་གི་ལམ་ལུགས་སྲོལ་ཟིག་ཚོ་གི་ལོ་རྒྱུས་ཐོག་ལོ་ཟེར་རེད་ཡིན་ཟེར་གི་རྒྱུ་མཚན་གནས་ཚུལ་དེ་འདྲའི་ཟིག་ཡིན་ཤེས་བོ་འདྲ་ད། དེ་ནས་ཚོ་གོ་ནི་ད་དཔོན་སྐོར་25གི་ནང་ནས་ད་རེ་རེ་བཞིན་དུ་ཚོ་གོ་རེ་ད་ངོ་སྤྲོད་ཟིག་བྱས་ཤིག་ད་ནི། འོ་ད་ཨ་ཤག་བེ་ཧི་ཚོ་གི་དེ་ཤེས་ད། ད་ཨ་ཤག་བེ་ཧི་ཚོ་གི་དེ་གི་རུ་པ་ཨ་ཤག་ཚོ་གི་དེ་ཤེས་ད། དགའ་ཨ་ཤག་ཚོ་གི་དེ། ཨ་ཤག་ཚོ་གི་དེ་རུ་པ་རྔོན་པ་དྲག་མོ་ཟིག་ཡིན་ད་ལེན་ཤེས་ད། དེ་ནས་ཚོ་གོ་ནི་ད། ཨོ་ཨ་ཤག་རྒྱ་དགའ་ཚོ་གི་འགའ་ཚོ་གོ་ད་དཔོན་འུ་ད་ལེན་ཤེས་ད། དེ་ནས་ཚོ་གོ་ནི་ད། ད་ཨ་ཤག་བལ་སྐྱོང་། བལ་ཧི་ཁ་ཡོད་ལ་བལ་སྐྱོང་ཁེ་རི་མ་ཚོ་ཤེས་འོ་འདྲ་ད། དེ་ནས་ཚོ་གོ་ནི་ད་ཨ་ཤག་དཔོན་ཚང་གི་ཚོ་གོ་ནི་ད་ཕོ་བྲང་ཚོ་གོ་ནི་འདྲ། ཨོ་ཕ་ས་མ་ཚི་དེ་འདྲ་ཡིན་ན་གཏམ་པ་སྣ་ཚོ་དེ་ན་རིགས་ཚོ་ལེན་ཤེས་ད། དེ་ནས་ཚོ་གོ་ནི་ད་ཨ་ཤག་བལ་ཧི་ཁ་ཡོད་དེ་ན་ལོ། ད་དེ་མི་སྡུག་ཟ་ཚེ་སྔ་ཚོ་གོ་རྫུ་འཕྲུལ་ཤི་ད་ཟི་གི་ཚོ་གོ་ད་ཚང་500ཚ་ཟི། ད་ཉི་གྲངས་སྟོང་ཕྲག་ཉི་ཡ་མ་ད་དེ་འདྲ་ཟི། ད་འོ་རི་ཚོ་ལེན་ཤེས་ད། དེ་ནས་ཚོ་གོ་ས་ད་ན་ལ་ད། ད་ལྟ་འདྲ་ཡིན་སྲིད་འཛིན་ཁྱབ་ཁོངས། ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཚོ་གོ་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བཙལ་ཡ་ནི། ད་ཚོ་གོ་ནི་སྐྱ་ཉེན་སེབ་ཚོ་དུ་ས་ད་དེའི་ཕ་ཆུ་དེ་ཚོ་གོ་ད་ཨ་ཤག་བལ་ཧི་གི་ས། དེ་གི་མངའ་ཁོངས་དེ་འདྲའི་ཡན་དེ་ཟེར་གི་རྒྱུ་མཚན་ཟེར་རིགས་དེ་ཤེས་ད་འདྲེ་ད། ད་ནི་གདམས་པ་བལ་ཧི་ཚོ་གི་དེ་ཤེས་ད། ད་གདམས་པ་བལ་ཧི་ཚོ་གི་དེ། ད་དྲག་ཆེན་སེང་ཕྲུག་ལུང་རིང་ཧ་གི་ཚོ་གོ་གདམས་པ་བལ་ཧི་དེ་ཉང་ལོ་ཕུན་ཚོགས་དབང་གྲགས་ཚོ་ཤུ་ཤེས་ད། ད་རི་པ་ཚོ་གོ་གདམས་པ་ཡིན་ཤེས་ད། ད་གདམས་པ་ཨ་བོ་ཚོ་གི་འགའ་ད་ལེན་ཡར་དེ་ཚོ་22རྒྱུ་ད་འདྲ་ཡིན་ཤེས་འོ་འདྲེ་ད། གདམས་པ་བལ་ཁ་ཡོད་ལ་བལ་སྐྱོང་ཉང་འོ་ཤེས་འདྲེ་ད། ད་ལྟ་བ་རིགས་ཚོ་གི་རྡོ་བྲག་ཚོ་དུ་གི་བ་རིགས་བལ་སྐྱོང་དེ་དེ་དེ། སྦ་ཆུང་རྣམ་གྲགས་ཚོ་སྦ་ཆུང་བལ་སྐྱོང་ད་དེ་ཉང་འོ་ཤེས་འདྲེ་ད། དེ་ནི་དེ་ཉང་གི་ཚོ་གོ་ད་གོ། ཕ་ས་མ་ཚིག་འདྲེ་ཚོ་གོ་ནི་གདམས་པ་བྲག་ཕྱི་ཁ་ཚོ་ཟེར་དེ་ན་ཡིན་ཤེས་ད། ད་དེ་བལ་སྐྱོང་ཉང་ཁ་ཡོད་ལ། ད་ཚང་700ཚིག་ཟི། ཉི་གྲངས་ཚོ་གོ་ནི་1700ཡ་མ། ད་ད་འདྲ་ཟི་འུ་ཐ་ལེན་ཤེས་ད། ད་ལྟ་ཚོ་གོ་ནི་སྲིད་འཛིན་ཁྱབ་ཁོངས་གི་དབང་དུ་བརྩི་དགོས་ནི། འོ་གདམས་པ་ཤང་ཚོ་ས་ད་དེ་ཕ་ཕ་ཡ་ཆུ་ཆུ་དེ་ཚོ་གོ་ནི་ཡིན་ཤེས་ད། དེ་ནི་ད་ད་ད་ཚོ་གོ་ནི་དེ་ཨ་ཤག་བལ་ཧི་དེ་དེ་ཚོ་གོ་ཡི་གདམས་པ་བལ་ཧི་ཡི་ཐ་བོ་ཏྲེ། ད་ནང་ཆེན་རྒྱལ་པོ་གི་ཚོ་གོ་ནི་ཁོ། ཁ་ཡབ་ལ་ཡབ་ནི་ཚོ་གོ་ནི་ད་ཁོ་ཐད་ཀ་ད་ཚོ་གོ་ལས་དོན་སྒྲུབ་དང་གི་ཐད་སྐྱོང་གི་ཚོ་གོ་ནི་ད་བལ་ཧི་ཛ། དེ་འདྲའི་ཚོ་གྲུ་བ་ཤེས་ད། ད་ནི་དེ་མཚམས་ནི་ད་ཁྱུང་པོ་བལ་ཧི་ཚོ་གི་དེ་ཡིན་ཤེས་ད། ཨོ་བལ་ཧི་རྡོ་རྗེ་དབང་གྲགས་ཚོ་ལེན་ཤེས་ད། རི་པ་ཁྱུང་པོ་ཡིན་ཤེས་ད། ཁྱུང་པོ་རྡོ་རྗེ་དབང་གྲགས་ཚོ་ལེན་ཤེས་ད། ད་དེ་འདྲ་ཡིན་ན་ནང་ཆེན་རྒྱལ་པོ་ཐད་སྐྱོང་བལ་ཧི་ཡིན་ཤེས་ད། ད་དེའི་ཁ་ཡབ་ལ་ཚོ་གོ་བལ་སྐྱོང་ཚོ་གྱོ་ཤེས་མི་ད། ད་རྒན་པོ་ཡ་ཚོང་ཚོ་ཤེས་ད། དེ་ནས་ཁོང་ཚང་གི་ཚོ་གོ་ནི་ཚིག་འདྲ་ཚོ་གོ་ནི་གྲ་གྲ་ཡ་བ་ཁ་ཚོ་དེ་འདྲ་ཕ་ཆི་ལ་རྡོ་ལེན་ཤེས་ད། དེ་ནས་ཚོ་གོ་ནི་ཁ་ཡབ་ལ་ད་སོང་240ཚེ་ཉི་གྲངས་1530ཚེ། དེ་འདྲ་འོ་ཤེས་ད། ད་དེང་སང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བཙལ་ན། འོ་སྐྱ་ཆུ་ཕ་ཆུ་ཚོ་གོ་སྐྱ་ཆུ་ཤང་གི་ཕ་ཆུ། ད་དེ་ཚོ་གོ་ནི། འོ་ད་དེ་ཚོ་གོ་ནི་ཁྱུང་པོ་བལ་ཧི་ཁ་ཡབ་ཡིན་ཤེས་ད། ད་ནི་འབྲོང་ས་བལ་ཧི་ཡིན་ཤེས་ད། ད་འབྲོང་ས་བལ་ཧི་འདྲ་ཡིན་ན། ད་ཚོ་གོ་འབྲོང་ས་རྣམ་གྲགས་ཚོ་ཞིག་དེ་ཡིན་ཤེས་ད། རི་པ་འབྲོང་ས་ཡིན་ཤེས་ད། དེ་གོ་ནང་ཆེན་རྒྱལ་པོ་གི་ཐད་སྐྱོང་བེ་ཧི་ཡིན་ཤེས་ད་དེ་ཞབས་ལ་རྫོགས་གོ་འདི་ད། བེ་ཧི་དེ་ཁ་ཡོད་བེ་སྐྱོང་ཁེ་རི་མ་ཤེས་ད་ད་དེ་རྫོགས་གོ་ནི་འབྲོང་ས་འཇིགས་རྫིག་རྫོགས་ཀྱི་དེ་ཤེས་ད་འབྲོང་ས་བེ་སྐྱོང་རྫོགས་འདུག་ཀྱི་དེ། འབྲོང་ས་བྲག་ནང་རྫོགས་ཀྱི་དེ་གི་ཁ་ཡོད་ལ་རྫོགས་གོ་ནི་ད་བེ་སྐྱོང་ཁེ་རི་མ་འོ་ཟེར་དེ་ཉང་ལ་འབྲོང་ས་འཇིགས་རྫིག་རྫོགས་ལེན་ཤེས་ད། ད་ནི་དེ་ཁ་ཡོད་ལ་རྫོགས་གོ་ནི་ད་འབྲོང་ས་བེ་ཧི་ཚང་བེ་སྐྱོང་ཉང་ཁ་ཡོད་ལ་རྫོགས་གོ་ད་སོང་57ཚད་ཟིག་མྱི་གྲངས་278ཚད་ཟིག་ད་བྲག་ཆེན་སེང་འབྲུག་ལོང་ལ་ཁོང་ལོ་ལེན་ཤེས་ད། ད་ནི་སྦ་ཆེན་བེ་ཧི་རྫོགས་ཀྱི་དེ་ཡིན་ཤེས་ད། ཨོ་ད། སྦ་ཆེན་བེ་ཧི་རྫོགས་ཀྱི་དེ་ལ་རྫོགས་གོ་ནི་སྦ་ཆེན་བདུད་འདུལ་གྲགས་པ་རྫོགས། ད་བེ་ཧི་བདུད་འདུལ་གྲགས་པ་རྫོགས་རྫོགས་ངོ་མའི་རུས་པ་དེ་འབྲོང་པ་ཡིན་ཤེས་ད། ཨོ་དེ་གོ་ནང་ཆེན་རྒྱལ་པོ་ཐད་སྐྱོང་གི་བེ་ཧི་ཡིན་ཤེས་ད། ད་དེ་ཁ་ཡོད་ལ་རྫོགས་གོ་ནི་བེ་སྐྱོང་ཙི་འོ་ཤེས་ད། ཨོ་ད་ནི་དེ་རྫོགས་གོ་ནི་མཚེ་ཡི་འདྲ་རྫོགས་གོ་ནི་འདྲ་ད་བེ་ཧི་ཚང་རྡོ་ས། དཔོན་ཚང་གི་མཚེ་ཡི་འདྲ་ཡིན་ན་གདམས་པ་འཆང་བཟང་ནང་རྫོགས་ད་དེ་འདྲ་ཕ་ཚེ་རིགས་ཤིག་ད་ཁ་ཡོད་ལ་རྫོགས་གོ་ད་སོང་60ནང་། མྱི་མགོ་200རྫོགས་གོ་40ཡ་མ་ད་དེ་འདྲ་འོ་ཤེས་ད་ད་རང་ཁ་ཚང་འདྲ་ཡིན་ན། ད་གདམས་པ་ཤང་རྫོགས་ཕ་ཚིག་གི་རྫོགས་གོ་ས་ཆ་དེ་ཡིན་ཤེས་ད་རྫོགས་མངའ་ཁོངས་འདྲ་ཡིན་ན། དེ་ནི་ཤོ་མདའ་བེ་ཧི་ཡིན་ཤེས་ད་ད་ལ་ལའི་ཤོ་མདའ་རྫོགས་ལ་ལའི་ཤ་མདའ་རྫོགས། ཨོ་ད་རྫོགས་གོ་ཤོ་མདའ་ཉི་མ་འདྲ་རྫོགས་ཁྲག་ཁྲིག་རྫོགས་དུ་དུ་ཡིན་རི་རྒས་པ་ནང་གི་རྫོགས་དུས་ཤོ་མདའ་ཨོ་རྒྱན་ཉི་མ་རྫོགས་ཀྱི་དེ་ཡིན་ཤེས་ད། ངོ་མའི་རུས་པ་དེ་ལ་དཔལ་རྫོགས་ཀྱི་དེ་ཡིན་ཤེས་ད་རུས་པ། ཨོ་ད་ཤོ་མདའ་ཉི་མ་གི་ལོ་རྒྱུས་རྒྱུ་མཚན་མང་པོ་ཟིག་རྫོགས་གོ་ར་ད་ཅི་དང་པོ་ཡིན་ནོ་ལོ་ཟིག་རྒས་པ་ཐམས་ཅད་གོ་མྱོང་ཤེས་ཡོད་ཀྱི་རེད། ད་དེ་འདྲ་ཡིན་ནང་ཆེན་རྒྱལ་པོ་གི་ཐད་སྐྱོང་བེ་ཧི་ཡིན་ཤེས་ད། ཨོ་ད་དེ་ཞབས་ལ་རྫོགས་གོ་ནི་ས་ད་ན་ད་རྒན་ཕོ་ཡ་བཟང་ཟིག་མེད་པའི་བེ་སྐྱོང་འདྲ་དང་འདྲ་ཅི་འོ་ཤེས་མི་ད་ད་ནི། ད་ཁོག་རྫོགས་གོ་རྡོ་ས་འདྲ་ཡིན་ད་ད་ནང་ཆེན་རྫོང་ཆགས་དུ་ཟིག་ཤོ་མདའ། ན་ཡིན་ཤེས་ད་ད་ཁོང་རོགས་ཤོ་མདའ་རྫོང་འདྲ་ཀྱི་འགའ་གོ་རྫོགས་དུ་དུ་རུ་ནང་ཆེན་རྫོང་ལ། ད་འདྲ་ཡིན་ཤེས་ད་ད་ཞབས་ད་ན་ལ་ད་སོང་400ནོ། ཨོ་མྱི་གྲངས་འདྲ་རྫོགས་གོ་མྱི་གྲངས་1500ཡ་མ་ད་འོ་ཤེས་ད། ད་ནི་རྒྱལ་ཚབ་བེ་ཧི་རྫོགས་ཀྱི་དེ་ཡིན་ཤེས་ད་ད་རྒྱལ་ཚབ་བེ་ཧི་རྫོགས་ཀྱི་དེ། རྒྱལ་ཚབ་བེ་ཧི་རྫོགས་གོ་ནི་སྐལ་བཟང་རྡོ་རྗེ་རྫོགས། ངོ་མའི་རུས་པ་འབྲོང་པ་ཡིན་ལ་ཡིན་ཤེས་ད་རྫོགས་གོ་ནི་ད་ནི། ད་བྲག་ཆེན་སེང་ཕྲུག་ལུང་རན་ཁ་ལ་རྫོགས་གོ་ནི་ད། ཨོ་བེ་ཧི་སྐལ་བཟང་རྡོ་རྗེ། ཨོ། མདའ་ཡི་སོང་དེ་རྫོགས་གོ་ནི་དེ་ཕྲ་མེན་ལ། ཨོ་ད་ལྟ་རྫོགས་གོ་ནི་ཨོ། རྒྱལ་མོ་ཚེ་རིང་གཡུ་སྒྲོན་རྫོགས་ཀྱི་དེ་གི་རྫོགས་གོ་ནི་ད་ལྟའི་དེ་བ་ལེན་ཤེས་ད། ད་དེ་གོ་ནང་ཆེན་རྒྱལ་པོ་རྫོགས་གོ། ད་ལྟ་ཐད་སྐྱོང་གི་བེ་ཧི་ཡིན་ཤེས་ད། ད་དེ་ཁ་ཡེ་ལ་བེ་སྐྱོང་རྫོགས་ཀྱི་འོ་ཤེས་མི་ད། རྒན་ཕོ་ཡ་བཟང་ཟིག་དེ་ཐམ་པོ་གི་དེ་དེ་ཤེས་ད། ཨོ་ད་དེ་འདྲ་ཡིན་ཤེས་ད། ད་ནི་ད་དེ་རྫོགས་གོ་ན། ཨོ། རྒྱལ་ཚབ་བེ་ཧི་གི་འགན་དེ། ཨོ་རྒྱལ་མོ་ཚེ་རིང་གཡུ་སྒྲོན་རྫོགས་ཀྱི་དེ་གི་ཁུ་དུ་སྒོ་གཅིག་གི་རྩ་བ། ཨ་ཙི་རྒྱ་ཆེན་པོ་འདྲ་རྫོགས་གོ་ན་རྒྱུ་ཐག་རིང་པོ་འདྲ་རྫོགས་གོ་ཤེས་རྡོ་རྗེ་འོ་ལེ་རེད། གང་ལྟ་སྐྱོང་རྫོགས་གོ་ད་དེ་ཁ་འོ་ལ་འོ་ལོ་རྫོགས་གོ་ད་ཚང་450ཚད་ཟིག་མྱི་གྲངས་1820ནང་ད་ད་འདྲ་ཟིག་རྫོགས་གོ་ནི་ད། ད་ད་འདྲ་ཟིག་རྫོགས་གོ་ནི་འོ་ཤེས་སི་ད། དེ་ནི་རྫོགས་གོ་ད་ད་ལྟ་འདྲ་ཡིན་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་འཛིན་ཁྱབ་ཁོངས་ཨང་རྩིས་གོ་ནི། ད་རྫོགས་གོ་པི་ཛ་ཤང་ཕ་ཚི་ད་ད་འདྲ་འདྲ་ཟིག་རྫོགས་གོ་ནི་ཡིན་ཤེས་ད་བསམ་སོང་ད། དེ་ནི་རྫོགས་གོ་ད་སྐྱོ་ར་བེ་ཧི་ཡིན་ཤེས་ད། ད་སྐྱོ་ར་བེ་ཧི་དེ་ཉང་བླ་མ་བསྟན་སྙིང་རྫོགས་ལེ་ཤེས་ད། སྐྱོ་ར་བླ་མ་བསྟན་སྙིང་རྫོགས། རུས་པ་ངོ་མ་གདོང་རིས་དེ་རྫོགས་གོ་བདུད་མོ་ཡིན་ཤེས་ད། ད་བདུད་མོ་ཆོས་རྒྱལ་རྫོགས་ཀྱི་འགའ་དར། ཨོ་བདུད་མོ་རྫོགས་ཤིག་དེ་ཡིན་ཤེས་ད། ད་ནི། ད་བྲག་ཆེན་སེང་ཕྲུག་ལུང་རན་ཁ་ལ་བེ་ཧི་ཉང་ལ་རྫོགས་གོ་བླ་མ་བསྟན་སྙིང་རྫོགས་ཤིག་དེ་ཡིན་ཤེས་ད། སྐྱོ་ར་བསྟན་སྙིང་རྫོགས་ཤིག་དེ། སྐྱོ་ར་བླ་མ་བསྟན་སྙིང་རྫོགས་ཤིག་དེ། ད་དེ་ཞབས་ལ་ཞ་རེ་རྫོགས་གོ་བེ་སྐྱོང་རྫོགས་ཀྱི་ཤེས་མི་ད་རྒན་པོ་འགའ་འོ་ཤེས་ད། དེ་གོ་རྫོགས་གོ་ནང་ཆེན་རྒྱལ་པོ་ཐད་སྐྱོང་གི་རྫོགས་གོ་ནི་ད་བེ་ཧི་ཡིན་ཤེས་ད། ད་དེ་ཁ་འོག་ལ་རྫོགས་སྐྱོ་ར་བེ་ཧི་གི་ཁ་ཡབ་ལ། འོ། དྲི་སང་རྫོགས་གོ་1400ཚེ་འུ་དེ་ཟིན་འདྲ། ད་དེང་སང་རྫོགས་གོ་ནི། ཀྲུང་གོ་གསར་པ་གི་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བཙལ་བཞག་ནི་རྫོགས་གོ་ད་སྐྱོ་ར། ད་ལྟ་སྐྱོ་ར་ཤང་སྐྱོ་ར་རྒན་པ་ཟེར་སྐྱོ་ར་ས་དགའ། སྐྱོ་ར་ས་བསྟན་དང་སང་རྫོགས་ད་སོ་སྐྱོ་ར་ས་དགའ་དུང་དགའ་བསྟན་དགའ་རྫོགས་བླ་མ་ཅི་འགའ་ཤི་ད་ལན་ཟེར་ཟེར། ཨོ་དེ་རྣམ་པ་འོ་ས་གི་རྫོགས་གོ་སྐྱོ་ར། ཤང་གི་རྫོགས་གོ་ད་དེ་ཕ་ཕ་ཆེ་ཆེ་དེ་ཡིན་ཤེས་འོ་འདྲེ་ད། ད་ནི་ད་དེ་མཚམས་ནས་སྲིན་མོ་དཔལ་ཤི་རྫོགས་ཤིག་དེ་ཡིན་ཤེས་ད། སྲིན་མོ་དཔལ་ཤི་འདྲ་ཡིན་གྱི་ན། ད་རྫོགས་གོ་ནི་སྲིན་མོ་བླ་མ་གང་རུང་རྫོགས་ད་དཔལ་ཤི་མྱིང་ལ་བླ་མ་གང་རུང་རྫོགས་ནི་ཤེས་ད་རུས་པ་ངོ་མ་དེ་མ་ཤེས་རྫོགས་ཤིག་དེ་ཡིན་ཤེས་ད། ད་ནི་ཁོང་རང་གི་མཚན་རྒྱས་པ་ལ་བླ་མ་གང་རུང་ཀརྨ་ངེས་དོན་ཆོས་སྐྱོང་རྡོ་རྗེ་ཞེས་ལ་ཡིན་ཤེས་ད། ཨོ་ད་དེ། དྲག་ཆེན་ཟིང་འཁྲུག་སློང་རན་ཁ། ད་དེ་ཐོག་ཚུགས་ལ་རྫོགས་གོ་ནི། དཔལ་ཤི་གི་འགན་ཁུར་མཁན་དེ་ད་བླ་མ་གང་རུང་ཀརྨ་ངེས་དོན་ཆོས་སྐྱོང་རྡོ་རྗེ་ཞེས་ཀྱི་དེ་ཡིན་ཤེས་ད། སྲིན་མོ་དཔལ་ཤི་ད་དེའི་ཁ་འོག་ལ་རྫོགས་གོ་བོད་ལྗོངས་གྲོ་བོ་ལ་ཤེས་ད། མཛའ་ལ་རྡོ་ལྷ་རྫོགས་མཛའ་ལྷ་བོད་ལྗོངས། སྐྱང་པ་དགེ་ལེགས་རྫོགས་སྐྱང་པ་བོད་ལྗོངས། ཨ་ཛི་ཨ་སང་རྫོགས་ཨ་ཛི་བོད་ལྗོངས། ཨ་ཕ་བོད་ལྗོངས་རྫོགས་ཀླུ་སྒྲུབ་རྫོགས་ཨ་ཕ་ཀླུ་སྒྲུབ་རྫོགས་དེ། ཨ་ཧུ་དཔལ་རྡོ་རྫོགས་ཨ་ཧུ་བོད་ལྗོངས། གྲོང་གུ་ཀླུ་སྒྲུབ་ཚེ་བརྟན་རྫོགས་ད་གྲོང་གུ་བོད་ལྗོངས། ད་འདྲ་བོ་ཤེས་ད། རྫོགས་གོ་ད་དེ་སྲིན་མོ་དཔལ་ཤི་ཚང་གི་ཕོ་བྲང་འདྲ་རྫོགས་གོ་ནི་ད་སྲིན་མོ་རྣམ་རྒྱལ་རྩེ་ལ་ཤེས་ད། སྤྱིར་བཏང་སྲིན་མོ་ལ་སྲིན་མོ་རྣམ་རྒྱལ་རྩེ་སྲིན་མོ་བདུད་རྩི་མཐིལ་སྲིན་མོ་དགའ་ལྡན་དགོན་རྫོགས་ཀྱི་འགའ་བོ་རེ་ཟེར། སྲིན་མོ་རྣམ་རྒྱལ་རྩེ་དགོན་པའི་ནང་ལ་ཕོ་བྲང་དེ་འོ་ལ་ཤེས་ད། ད་དེ་ཁ་འོག་ལ་འོ་ལ། ད་སོང་1812་ཉི་གྲངས་རྫོགས་གོ་ནི་4404་རྫོགས་གོ་ཡ་ཚེ་ཟེར། ད་རྫོགས་གོ་ནི་དྲག་ཆེན་ཟིང་འཁྲུག་སློང་རན་ཁ་ལོ་ཤེས་ད། ད་འདྲ་ཡིན་ནི། ཉག་ལ་ཤང་དེ་མོ་གྲོང་ཤང་རྫོགས་ཀྱི་འགའ་ད་ཟེར་ནང་ཆེན་རྫོང་ཁ་ཤེས་ད་དེ་ཕ་ཕ་ཆེ་ཆེ་དེ་ཡིན་ཤེས་ད། དེ་ནི་སྤྱིར་བཏང་ཡིན་ནི་དཔལ་ཤི་དེ་ལ་བསམ་བློ་གཏོང་ནི་ཐད་སྐྱོང་གི་དཔལ་ཤི་རྫོགས་ཟེར་ཟེར་དུ་རྫོགས་གོ་ནི། ཁོངས་གཏོགས་ཀྱི་དཔལ་ཤི་རྫོགས་ཟེར་ཉན་འོ་ཤེས་ད། ཐད་སྐྱོང་གི་དཔལ་ཤི་རྫོགས་ཀྱི་དེ། འདི་ར་ཁེ་རི་མ་འཚོགས་དགོས་གྲུ་ཁེ་རི་མ་བདག་དགོས་ན་ཐད་ཀར་ནང་ཆེན་རྒྱལ་པོ་གི་མདུན་འགྲོ་ནང་ཆེན་རྒྱལ་པོ་ཕོ་བྲང་གི་ནང་འདི་ར་རྒྱག་དེ། ད་ནང་ཆེན་རྒྱལ་པོ་གི་རྫོགས་གོ་དང་ཁ་ཁོ་རྫོགས་གོ། ད་ཁོ་འདྲ་མིག་གི་ཐོག་ནས་རྫོགས་གོ་ལས་ཀ་སྒྲུབ་ལྡན་མཁན་གི་བོད་ལྗོངས་རྫོགས་གོ་ཡིན་ང་རྫོགས་ཤེས་ད་དེ་ཐད་སྐྱོང་གི་དཔལ་ཤི་ཡིན་ཤེས་ད། ཨོ་ད་ནི་རྫོགས་གོ་ནི་ད་ནང་ཆེན་རྒྱལ་པོ་ཁ་འོག་ལ་ཡན་ཡན་ཟེར་ཟེར་གི། གྲུ་འདི་ར་རྒྱག་འདི་རྫོགས་གོ་ནི་ནང་རྒྱལ་ནག་པོ་ནང་ཆེན་རྒྱལ་པོ་སར་འགྲོ་མི་དགོས་ཟེར། ད་ལོ་རེ་རེ་ནང་ནས་རེ་རེ་ཚ་སྙིང་རེ་ཚ་སྐྱ་འགྲོ་གི་ཤེས་ན་ད་འདྲ་མིན་འགྲོ་མི་དགོས་ཟེར། ནང་ཆེན་རྒྱལ་པོ་ཁ་འོག་ཡན་ཡན་ཟེར་ཟེར་གི། དཔལ་མགོན་25ནང་ལོ་ཟེར། དཔེར་ན་ཡིན་ན་ར་ཤི་དཔལ་ཤི་མཛད་སོང་ཟེར་འདྲ། ད་རྫོགས་གོ་ནི་ཨ་འཕྲོ་དཔལ་ཤི་མཛད་སོང་ཟེར་འདྲ། བཀྲ་ཡི་དཔལ་ཤི་མཛད་སོང་ཟེར་འདྲ། གཙང་རྒྱུད་དཔལ་ཤི་རྒྱང་སྲིད་དཔལ་ཤི། འོ་ཡ་ར་དཔལ་ཤི་ད་འདྲ་འདྲ་ཡིན་ན་ཁོངས་གཏོགས་ཀྱི་དཔལ་ཤི་ཡིན་ཤེས་ད། དེ་ཁྱད་པར་དེ་འོ་ཤེས་ད། དེ་ནས་རྫོགས་གོ་ནི་ད། ཁ་རྗེ་ཡག་ཤོག་དཔལ་ཤི་རེ་རེ་ཁ་རྗེ་ཉི་གྲོང་དུ་སྐྱེས་པ་ཁྲ་པ་རེ་རྫོགས་དུ་ཅི་ཤེས་ཉག་ཚད་རྫོགས་གོ་ད་དོ་དགོང་ལྷ་རྗེ་རྫོགས་གོ་སྨྱོ་ལ་སྙིང་ལ་རྒྱག་སྙིང་ཁ་ནད་པའི་ཐུར་ག་འུ་པུ་རྫན་འགྲོ་ཤིག་དུ་མ་དྲག་ནད་བསམ་ཟེར་ད་འདྲ་གོ་ལ་ལེགས་བསམ་ཤེས་བོ་ན་ཐོང་དེ་ད་འདྲ་འདྲ་ཡིན་ན། 1900རྫོགས་གོ་ནི་49ལོ་རྫོགས་གོ་ནི་དེ་ནས་ཀྲུང་གོ་གསར་པ་དབུ་བརྙེས་ཏེ་ཟླ་བ་11པའི་ཚེས་10ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་སྟོན་དུས་ཆེན་བཙུགས། ད་ནི་རྫོགས་གོ་1950ལོ་རྫོགས་གོ་ནི་ད། དགའ་སྐྱེ་ཁུལ་གི་ས་ཁུལ་ཡེ་རྫོགས་གོ་བཅིངས་འགྲོལ་གཏོང་མཁན་གི་མི་དམངས་བཅིངས་འགྲོལ་དམག་སྐྱེ་ཁུལ་ཐོན། ད་ནི་1950ལོ་རྫོགས་གོ་དངོས་སུ་རྫོགས་གོ་ནི་ད། དགའ་སྐྱེ་གི་མདོ་རྫོགས་གོ་ནི་ད། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དབུ་བརྙེས། ད་ནི་རྫོགས་གོ་ནི་ད། ཡུལ་ཤུལ་རྫོགས་གོ་ནི་སྤྲུལ་སྐུ་རྫོགས་གོ་ནི་ད་ཁུལ་གི་ཁུལ་དཔོན་དེ་ནང་ཆེན་རྒྱལ་པོ་ཏིང་ཁྲུའུ་དེ་བཀྲ་ཡི་དཔལ་གི་ཏིང་ཁྲུའུ་དེ་རྫོགས་གོ་ཤར་བླ་མ། ཤར་ཁྲི་པ་སྐུ་གོང་མ་རྫོགས་ད་ལྟ་འདྲ་ཡིན་ན་སྐུ་ཕྲེང་15པ་རེད། སྐུ་ཕྲེང་14པ་དེ། ཡག་ཏིང་ཁྲུའུ་དེ་རྫོགས་གོ་ནི་ད་ལབ་ངག་དབང་རྫོགས་ལབ་དཔལ་གི་དེ། དེ་འདྲའི་ཚེ་སྐུ་བ་རྫོགས་གོ་དེ་ཚེ་རྫོགས་གོ་ནི་ད་ཡུལ་ཤུལ་སྤྲུལ་དེ་བཙུགས། ད་ནི་1953ལོ་འབྲི་སྟོད་རྫོང་དེ་དེ་ཆུ་མ་རྫོང་རྫ་སྟོད་རྫོང་དང་འདྲ་རྫོགས་གོ་སྟོད་གི་རྫོང་ཁག་སང་དེ་བཙུགས། འོ་ད་ད་འདྲ་ཚེ་དེའི་དུས་ཚོད་ནང་ཚོ་ལ་དེ་ནི་རྫོགས་གོ་ད། རྒྱལ་ཁབ་ཀྱི་རྫོགས་གོ་ནི་ཉི་གྲོང་ད་ཐེ་ཕུ་བ་རྫོགས་གོ་དྲག་ཞན་ཟིང་འཁྲུག་ལོང་རན་ཁ་ལ། རྫོང་ཁག་སོ་སོ་གི་རྫོགས་གོ་ནི། དཔལ་མགོན་25ཁ་ཡུག་དེ་རྫོགས་ཉི་གྲོང་ད་ཐེ་ཕུ་ཟེར་དེ་ད་ལྟ་རྫོགས་གོ་ནི། རྒྱལ་ཁབ་ཀྱི་རྫོགས་གོ་ཡིག་ཚང་ནང་ལ་འུ་དེ་ཟེར། རྒྱུ་མཚན་གནས་ཚུལ་དེ་འདྲའི་ཟིག་རྫོགས་གོ་ནི་རེད་དེ་ད་ཧོ་དེ་ཡུག་གི་ངས་ཡིན་ནོ་ནི་ཚིག་རྫོགས་བ་དེ་འདྲ་ཚིག་དོ་ལ་ཡིན། འོ་ད་དེ་འདྲ་རེད་ཧོ། དེ་ནས་ད་བླ་ཆེན་ནང་ཆེན་རྒྱལ་པོ་གི་རྫོགས་གོ་ན། ཁ་འོག་ལ་འོག་ལ་འུ་དེ་ཟེར་ཟེར་གི། བོད་སྐྱོང་གི་ནང་ནས་གོ་ཐད་སྐྱོང་གི་བོད་སྐྱོང་ཟེར་དེ་རྫོགས་གོ་ན་ད་ཁོངས་གཏོགས་གི་བོད་སྐྱོང་ཟེར་རྫོགས་གོ་ད་ཉན་འོང་ཞིག་ད་བོད་ཤི་འདྲ་འདྲ་ཟེར་གི། དཔེར་ན་ཡིན་ན་རྫོགས་གོ་ནི་ས་ད་ན་ལ་ད། ཕ་ཡུལ་ཤུལ་ལ་བསམ་བློ་གཏོང་ན་རྫོགས་གོ་དེ་བོད་སྐྱོང་བརྒྱད་ཐམ་པ་འོ་ཞེས་ཟེར། ཨོ། ད་ནི་རྫོགས་གོ་ནི། ད་དགྲ་ཡི་བོད་ཁ་ཡོད་ལ་བསམ་བློ་གཏོང་ན་གོ་རྫོགས་གོ་བོད་སྐྱོང་12ཐམ་པ་འོ་ལ་དེ་ཐམ་པོ་འདྲ་ཡིན་ཧ་ཙེ་ཞེས་ནང་ཆེན་རྒྱལ་པོ་གི། ཁོངས་གཏོགས་གི་བོད་སྐྱོང་ཡིན་ལ་མ་གཏོགས་ཐད་གཏོགས་ཐད་སྐྱོང་གི་བོད་རྫོགས་གོ་ཐད་ཀར་དུ་རྫོགས་གོ་ཁོ་གི་བདག་སྐྱོང་བྱས་དེ་ཟིག་ཐད་སྐྱོང་གི་རྫོགས་གོ་བོད་སྐྱོང་ཡིན་ཤེས་མི་ད་ད་ནང་ཆེན་རྒྱལ་པོ་ཁོ་གི་ཐད་སྐྱོང་གི་རྫོགས་གོ་ན། ནང་ཆེན་རྒྱལ་རབས་18་ནས་བཟུང་སྟེ་རྒྱལ་རབས་25་གི་བར་ལ་བཟོ་དགོས་ནི་ད། རྒྱལ་རབས་བཟོ་དགོས་རྒྱུད་འདི་ཟིག་རེ་རེ་ཡི་ད་ཁོ་དེ་རིང་གོ་ལ་བཟོ་དགོས་ད་ཐད་སྐྱོང་གི་ཁོག་བཟོ་དགོས་བདག་ཉིད་རྩལ་དེ་ཟིག་གི་བོད་ལྗོངས་ལ་བོད་ལྗོངས་36་ཤེས་ད་ད་དེ་འདྲ་ཡིན་ན་བཟོ་དགོས་ད་ད་ཨ་འབྲུག་བོད་ལྗོངས། ཨོ་ད་བཟོ་དགོས་སྒྲ་གཅན་སེང་ཕྲུག་གླང་རི་མཁར་བསྟན་ཆོས་བཟོ་ཤེས་ཟིག་མཉམ་ལ་དེ་ནས་བཟོ་དགོས་ཚོང་ས་བོད་ལྗོངས། རིན་ཆེན་སེང་གེ་དེ་ནས་བཟོ་དགོས་ནི། ཚ་བ་ལྷན་རྒྱས་བཟོ་ཚ་བ་བོད་ལྗོངས་དེ་ནས་བཟོ་དགོས་ཚ་འཛུགས་ཨར་སང་བཟོ་ཚ་འཛུགས་བོད་ལྗོངས། ཨོ་དེ་ནས་བཟོ་དགོས་ནི་རྫ་ནག་ཕ་རྒྱང་བཟོ་རྫ་ནག་བོད་ལྗོངས་དེ་ནས་བཟོ་དགོས་རི་དྲུག་རྡོ་ཕྲན་བཟོ་རི་དྲུག་བོད་ལྗོངས། ཤ་ཤེ་བཟོ་ཨ་རྒས་བཟོ་ཤ་ཤེ་བོད་ལྗོངས་བཟོ་དགོས་རྒྱལ་ཚོགས་སྡེ་རྒྱ་བཟོ་བཟོ་རྒྱལ་ཚོགས་བོད་ལྗོངས། དེ་ནས་བཟོ་དགོས་ནི་ལྕགས་སི་པད་མ་དབང་གྲགས་བཟོ་ལྕགས་སི་བོད་ལྗོངས། ཕ་ཧོང་ཤེས་རབ་མགོན་པོ་བཟོ་ཕ་ཧོང་བོད་ལྗོངས། གཡས་པའི་ཤེས་རབ་དཔག་བསམ་བཟོ་གཡས་པའི་བོད་ལྗོངས། རྨ་ཐོང་བསམ་གཏན་བཟོ་རྨ་ཐོང་བོད་ལྗོངས། ཨོ་དེ་ནས། ཚ་དུག་དཔལ་བུ་བཟོ་བཟོ་ཚ་དུག་བོད་ལྗོངས་དེ་ནས་བཟོ་དགོས་ནི། ཨོ་དྭ་བུ་འཛམ་ལྷ་བཟོ་དྭ་བུ་བོད་ལྗོངས་དེ་ནས་ཨ་དུ་བཟོ་དགོས་རིན་ཆེན་རྣམ་རྒྱལ་བཟོ་ཨ་དུ་བོད་ལྗོངས། གདོང་ཚོང་བསམ་གཏན་བཟོ་བཟོ་དགོས་ད་གདོང་ཚོང་བོད་ལྗོངས་དེ་ནས་ཆང་དུག་བཟོ་དགོས་ནི། ཡི་བ་ཀ་ལོ་བཟོ་བཟོ་ཆང་དུག་བོད་ལྗོངས་དེ་ནས་ཨ་མཁའ། དབང་རྒྱལ་ཉི་མ་ད་ཨ་མཁའ་བོད་ལྗོངས། སྟག་གཉན་མང་གི་ཆེ་བ་བཟོ་སྟག་གཉན་བོད་ལྗོངས་དེ་ནས་བན་རི་ཚེ་རིང་དབང་རྒྱལ། ད་ལྟ་བན་རི་བོད་ལྗོངས། ཟེ་ཏུག་རྡོ་རིང་བཟོ་ཟེ་ཏུག་བོད་ལྗོངས། ཚོང་ས་དཔལ་འཇིགས། ད་དེ་ཚོ་གི་ཚོང་ས་བོད་ལྗོངས་བཟོ་ཤི་ད། རྡོ་ལྷོང་དབང་རྒྱལ་བཟོ་རྡོ་ལྷོང་བོད་ལྗོངས། རྫ་ཧྲུག་འཆི་མེད་རྣམ་རྒྱལ་བཟོ་རྫ་ཧྲུག་བོད་ལྗོངས། ད་ལྟ་བཟོ་དགོས་ཕེ་ནང་ཆེན་རྟ་ན་རྒན་པ་བཟོ་གླང་དཔའ་རིས་སམ་ཅིག་གི་གདོང་པང་འུག་དེ་ས་རྟ་ན་བ་ཟན་གི་བཟོ་དགོས་ད་རྟ་ན་བོད་ལྗོངས་བཟོ། ཨོ་རྟ་ན་ནམ་མཁའ་བཟོ་དེ། དེ་ནི་རྫོང་ཁ་དབང་ཆེན་ཉི་མ་བཟོ་རྫོང་ཁ་བོད་ལྗོངས། ཨོ། ག་བུ། ཨོ་ག་ཡི་ཕན་བཟོ་བཟོ་བཟོ་གོ་ད། ག་ཡི་བོད་ལྗོངས། དེ་ནས་སྟག་ས་བཟོ་གི་ཐུང་ཚོགས་བཟོ་སྟག་ས་བོད་ལྗོངས། ཨོ་མི་ཉག་ཆེ་དུ་བཟོ་མི་ཉག་བོད་ལྗོངས་དེ་ནས་ནག་རི་ལྷུན་གྲུབ་ནག་རི་བོད་ལྗོངས། ཨོ་སོར་དྲི་མེད་བཟོ་བཟོ་སོར་ཆུ་ཁི་དྲི་མེད་བཟོ་བཟོ་སོར་བོད་ལྗོངས་ཡིན་ཤི་ད་དེ་ནས་བཟོ་གོ་སི་དེ། ཟླ་འདི་ཚེ་བཞག་བཟོ་བཟོ་ད་ད་ང་ཚོ། ཟུར་སྡེ་བོད་ལྗོངས། དེ་ནས་བཟོ་དགོས་ནི་ཆོས་འཕེལ་ཚེ་དང་གྲགས་པ་བཟོ་ཆོས་འཕེལ་བོད་ལྗོངས། སྤང་གཞུང་དབང་ནང་ཨ་ཡེ་སྤང་གཞུང་དབང་ནང་། སྤང་གཞུང་བོད་ལྗོངས་ད་དེ་མཐོན་པོ་གྲས་བཟོ་གི་བཟོ་དགོས་ནི། བོད་ལྗོངས་30། སོ་བཞི་ཚིག་ཟིག་བཟོ་དགོས་ནི་ད་སོ་དྲུག་ཚིག་འོ་རྒྱུ་འོ་ཤི་ད། ད་ཡིག་ཚང་ནང་ལ་བཀོད་རྒྱུ་ཟིག་སོ་བཞི་ཚ་ཟིག་མ་གཏོགས་བཟོ་དགོས་རེད་ད་ཡིག་ཐོག་ལ་བཀོད་ཐབས་མེད་ཟིག་རྒྱུ་མཚན་དོན་དེ། དེ་འདྲའི་ཟིག་ཡིན་ཤེས་ཡོད་ཤེས་ད། ད་ནི་དགྲ་ཡི་དཔལ་ཤེར་ཡིན་ད་དགྲ་ཡི་དཔལ་ཤེར་འདྲ་ཡིན་གྱིན་ན་བཟོ་དགོས་ནི་ད། དགྲ་ཤེས་སེང་ཕྲུག་ལོང་རན་ཁ་ལ་བཟོ་དགོས་ནི་ད། ད་ལྟ་དགྲ་ཡི་བཟོ་དགོས་ནི་འཇིགས་མེད་བཟོ་གི་དེ་ཡིན་ཤེས་ད་དེ་འདྲ་ཡིན་ན་བཟོ་དགོས་1955་ཚུགས་ལོ་བཟོ་དགོས་ནི་ད་དགྲ་ཡི་འཇིགས་མེད་བཀའ་ཤག་སོང་ཤེས་ད། དེ་དུས་དགུང་ལོ་58་རིགས་ཤིག་དེ་ནི་བཟོ་དགོས་དགྲ་ཡི་རིན་ཆེན་ཚེ་རིང་དེ་དུས་བཟོ་དགོས་ནི། དགུང་ལོ། ད་ཉེ་ཞིག་ཁ་གཏད་འོ་ནི་མིན་ནི་ཅན་ཞིག་ནག་བཟོ་དགོས་ནི་ད། ཨོ་རྒྱུ་བཟང་དཔལ་བཟོ་དགོས་ནི། ནོར་རྒྱལ་གི་སྲས་མོ། བསོད་ནམས་སྟོབས་རྒྱལ་དེ་དེ་དགྲ་ཡི་རིན་ཆེན་ཚེ་རིང་ཁོང་རྣམ་གཉིས་དགོངས་མཉམ་ཡིན་ཤེས་ཤིག་ད་ལེ། ཨོ་དགྲ་ཡི་རིན་ཆེན་ཚེ་རིང་དེ་ནི་བཟོ་དགོས་དེའི་གོ་གནས་ལ་ཡག་ཡིག་སྤྲུལ་གི་ཕུ་ཀྲུ་ཀྲང་ཚོས། ཁ་པའི་གཞན་འབུལ་གི་གོ་གནས་ཕུལ་ད་དེ་འདྲའི་ཟེར་ཤིག་ད་ནང་ཆེན་རྒྱལ་པོ་འཁྲུངས་འཁྲུངས་ག་ཡིན་ཤིག་ད། དེ་ནི་དགྲ་ཡི་ནང་ཚང་གི་གདུང་རུས་ངོ་མ་དེ་འབྱུང་རུ་བཟོ་གི་དེ་ཡིན་ཤེས་ད། དེ་ནི་བཟོ་དགོས་ད་དགྲ་ཆེན་སེང་ཕྲུག་ལོང་བདུད་སྐུར་བཟོ་དགོས་རུ་ད་ལས་ཐོག་གི་བཟོ་དགོས་རུ་ད་ད་བེག་དེ་རིན་ཆེན་ཚེ་རིང་ཁོང་རུ་ཡིན་ཤེས་ད། དེ་ནི་བཟོ་དགོས་དགྲ་ཡི་ཚང་ཕོ་བྲང་དེ་འདྲ་ཡིན་ད་རྒྱལ་ཁབ་རྒན་པ་ནང་ལ། རྒྱལ་ཁབ་རྒན་པ་ནང་ལ་བོད་རིགས་བཟོ་གི་དགྲ་ཡི་ཕོ་བྲང་མ་ཁུ་བཟོ་ད་དེ་འདྲའི་རིགས་དེ་ནི་དགྲ་ཡི་ནང་ཚང་གི་ཁ་འོག་ལ་འོག་ལ། ད་དེ་མངའ་འབངས་ལ་བཟོ་གི་བོད་ལྗོངས་12་འོ་ཞེས་ད་ད་བཟོ་གི་དེ་ལ་བཟོ་གི་ནང་ཁ་ཚིག་བོད་ལྗོངས་བཟོ་ཁ་ཚིག་པད་མ་བློ་གྲོས། དེ་ནི་མེ་བཙའ་ཞིག་ཁོ་མི་གི་བཟོ་གི་བོད་ལྗོངས་ལ་བོད་ལྗོངས་ཚེ་སྐྱབས་བཟོ་ཞིག་དེ་ཡིན་ཞེས་ད། ཨོ་དེ་ནི་བཟོ་གི་འགག་ལ་སྟོད་མ་སྨད་མ་མྱང་ཚེ་ལྗོངས་ནི་འགག་ལ་སྟོད་མ་རོག་གི་བོད་ལྗོངས་དེ་མྱང་ལ་བཟོ་གི་ནི། ཨོ་བོད་ལྗོངས་བསྟན་གྱི་བཟོ་ཞིག་དེ་ཡིན་ཞེས་ད་འགག་ལ་སྨད་མ་རོག་གི་བོད་ལྗོངས་དེ་འདྲ་ཡིན་ནི་བོད་ལྗོངས་ཚེ་རྒྱག་བཟོ་ཞིག་དེ་ཡིན་ཞེས་ད། དེ་ནི་འཛིན་ད་རོག་གི་བོད་ལྗོངས་དེ་ལ་བཟོ་གི་སྐལ་བཟང་མགོན་པོ་བཟོ་ལེན་ཞེས་ད་འཛིན་ད་སྐལ་བཟང་མགོན་པོ་བཟོ། དེ་ནས་ལམ་དང་རོགས་ཀྱི་བོད་ལྗོངས་དེ་ཉིད་ལ་ཨ་རྒན་བཟོ་ལེན་ཤེས་ད། དེ་ནས་དཔའ་ཐང་དེ་ལ་དཔའ་ཐང་དཔའ་སྡུག་དཔའ་སྨིག་ཉང་འུ་དེ་དཔའ་ཐང་སྟོད་མ་དེ་བཟོ་དགོས་ནི། དེ་ནས་དགྲ་ཡི་ནང་ཚང་གི་ད་ཁ་ཡ་ཡིན་དུས་དེ་ནས་དཔའ་སྡུག་གི་དེ་བོད་ལྗོངས་ཉང་འུ་ཤེས་ད། ཙག་ཉང་ལ་བོད་ལྗོངས་བཀྲ་བདེ་བཟོ། ཙག་ཉང་ལ་བོད་ལྗོངས་ལོ་ཡག་བཟོ་རིགས་ཤིག་དེ་ནས་དེ་བཟོ་དགོས་བོད་ལྗོངས་བཀྲ་བདེ་བཟོ་ཞིག་དེ་ངོ་མ་ཉང་ལ་བོད་ལྗོངས་བཀྲ་ཤིས་བདེ་ལེགས་བཟོ་ཞིག་དེ་ཡིན་ཤེས་ད། དེ་ནས་རྫོགས་སྐོར་ད་རྗེ་བཟང་ཚང་རེད། ད་རྗེ་བཟང་ཚང་འདྲ་ཡིན་ན་རྫོགས་སྐོར་ད་བོད་ལྗོངས་ནང་ནས་སྒྲ་ཡག་པོ་ཆེ་ཡ་དེ་ནོར་རྒྱས་རེད། དེ་ཡིན་དུས་ལོ་རྒྱུས་ཡིག་ཚང་ཐོག་ནས་ནོར་རྒྱས་ཟེར་རྫོགས་སྐོར་ད་སྐུ་ཡ་ད་དེ་མ་གཏོགས་རྗེ་བཟང་རོལ་དཔོན་པ་དགུ་ཆེ་ཞིག་ཤོག་རྒན་པོ་12་རྒན་ཆ་ད་གི་ཅན་ཡི་རྫོགས། དེ་འདྲའི་ཞིག་གྲུབ་པ་ལ་རིགས་ད་དཔོན་པ་དགུ་ཆེ་ཞིག་འདྲ་ཡིན་ན། རྗེ་བཟང་ནོར་རྒྱས་ཚང་། དེ་ནི་རྗེ་བཟང་ཤེས་རབ་ཉི་མ་ཚང་། རྗེ་བཟང་ཐོགས་མེད་ཚང་། ད་རྗེ་བཟང་སྐལ་བཟང་མཐར་ཕྱིན་ཚང་། ད་དེ་འདྲ་རེད། བདེ་ཆེན་དཔལ་མགོན་ཁོ་ཕུ་དཔལ་མགོན་ཚོ། དེ་འདྲའི་རྫུ་འཕྲུལ་ཞིག་ད་དེ་ནི་ཧ་ཤི་འདྲ་ཡིན་ན་ཚོ་ཧ་ཤི་ཚུལ་ཆ་ཚང་རང་ཉང་ཚོ། འོ་ལ་རེད། ད་ཧ་ཤི་ཚོ་གོ་ན་གཙང་མ་གི་བོད་ལྗོངས་དེ་འདྲ་ཡིན་ན། རྗེ་ཤི་དངུལ་ཚེ་ཚོ་ཞིག་དེ་ཡིན་ལ་ཤེས་འདྲ་ད་དེ་ངས་འོང་དྲང་མོ་མ་མི་ཤེས་ཤོ། དེ་ནི་ཧ་ཤི་རོང་མོ་གི་བོད་ལྗོངས་ལ་ཨོ་ཡོ་སོ་རྒྱང་ཚོ་ཞིག་དེ་ཡིན་ཤེས་ད། དེ་ནི་ཞེས་པའི་བོད་ལྗོངས་ཚོ་གོ་ན་ད། སེམས་ཉིད་བསྟན་པ་དར་རྒྱས་ཚོ་ཞིག་དེ་ཡིན་ཤེས་ད། རང་བཙན་རྒྱ་མཚོ་ཚོ་ཞིག་དེ་ཡིན་ཤེས་ད། དེ་ནི་གྲྭ་ཡི་ཚང་གི་ཁ་འོག་ལ། དུད་ཚང་2132། མྱི་གྲངས་ཚོ་གི་9590་གོ་ཚུགས་ཚ་ཟི། ད་འུ་ཛེ། ཨོ་དེ་ནི་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བྱས་ཡང་ནི་ད་ལྟ་ན་ཁ་ཚང་ཚོ་གོ་ན། ཨོ་ད་ལྟ་དེ་ལམ་ད་དེ་ཞེས་པ་ཉང་དེ་ད་ཁྲ་འདི་ཙམ་ཁ་ཡིལ་ཕ་རི་ཚེ་རི་མ་གཏོགས། དེ་གྲྭ་ཡི་ནང་ཚང་གི་ཚོ་གོ་དེ་ལྡན་པོ་མངའ་ཁོངས་དེ་ཚོ་གི་ཡུལ་ཤུལ་ཙམ་ཁ་ཡིལ་ཡུལ་ཤུལ་གྲོང་ཁྱེར་ཁ་ཡིལ་ལ་འུ་དེ་ཟེར་འདྲ། དེ་འདྲའི་རིགས་འདི་ལ་རེད། དེ་ནི་ཚོ་གོ་ནི་ད་གདོང་དགྲ་བོ་དབྱེར་ནས། ཨོ་ད་ལྟ་རང་ཚོ་གོ་ནི་ད་དམངས་ཁྲོད་ཇག་ལས་ཟི་ཚིག་གོ་ནི་ཚོ་གོ་ད་གྲྭ་ཡི་ཚང་གི། ཨོ་གཉའ་ནི་ཚ་ལ་ཡོད་པ་འདི་ནི་གདན་ཁྲི་པ་མ་ད་དཔའ་ཐང་རྗེ་བཟང་ཉང་དེ་ཡན་ད་ལེན་ཤེས་ད། དེ་ནི་དཔའ་ཐང་སྟོད་མ་གི་ད་བོད་ལྗོངས་བཀྲ་བདེ་དེ་ད་ལོ་ཡག་ཉང་འདྲ་ཡིན་ད་གྲྭ་ཡི་ཚང་སྡེ་དགེ་ཚང་ཐོག་དུ་དུས་ཚོད་ནང་ཙ་ཡིན་ན་རེད། ད་མདོ་དོན་ཚོ་གོ་ནི་ཅི་འདྲའི་ཚེ་ན་གོ་ཚོ་གོ་ནི་ད། ད་ངོ་མ་ཚོ་གོ་ནི་གོ་ཅི་ཆུ། ཨོ་ད་འུ་ནི་དེ་ཡུག་མི་ནི་དེ་ཕོང་གི་ཚོ་གོ་རེ་ད་ལང་པ་ཧྲི་འདྲ་ཉང་འོ་ལེན་ཤེས་ད་དཔའ་ཐང་སྟོད་མ་གི་ཚོ་གོ་རེ་དེ་དེ་འདྲ་ཧྲ་ལེན་ཤེས་ད་བོད་ལྗོངས་ཉང་དེ་འདྲ་ཧྲ་རིག་ཤེས། ཨོ་ད་དཔའ་ཐང་རྗེ་བཟང་ཉང་དེ་གྲྭ་ཡི་ཚང་གི་གཉའ་ཚ་ལ་ཡོད་པ་དེ་གདན་ཁྲི་པ་མ་དེ་འདྲའི་ཡན་ད་ལེན་ཤེས་ད། ད་ནི་ཧ་ཤི་རྗེ་བཟང་ཉང་དེ་འདྲ་ཡིན་ན་གྲྭ་ཡི་བེ་ཤི་གི་སྡེ་ནང་ནས་རྫོང་གི་ཟུར་པ་ཁག་ཉང་ཚོ་ཨ་ཚོ་གོ་ནི། ཨོ་ཟི་ཆིག་ཚེ་དེ་རོང་པོ་བེ་ཤི་གི་ཚོ་གོ་ནི་ད་ཁ་བ་ནི་ཕ་སྐྱིད་སོང་དུ་རོང་པོ་སྡེ་གི། དེ་ཡན་ཆུ་ལོ་དེ་ཟུར་ཆིག་ཚེ་དེ་དུས་ཡུ་ཧ་ཤི་དེ་རྗེ་བཟང་དེ་ལོ་རྫོང་གི་ཟུར་པ་ཁག་ཉང་ཚོ། ཨོ་ད་གྲྭ་ཡི་ཚང་གི་སྡེ་ནང་ནས་དེ་འདྲའི་རྫུ་འཕྲུལ་བ་ལེན་ཤེས་ད། ཨོ་ད་དེ་འདྲའི་རིགས་ཧོ། དེ་ནི་རྒན་པ་ཐམས་ཅད་བླ་མ་གྲྭ་ཡི་བེ་ཤི་ཚང་ཚོ་ད་དེ་འདྲའི་འདྲ་རྫུ་འཕྲུལ་ད་ལེ་ཡིན་རེད། དེ་ནི་རྒན་པ་འདྲ་ཡིན་གྱི་ན་ཧ་ཤི་རྗེ་བཟང་ཉང་འདྲ་ཡིན་ན། ཧོ་ཨ་ཡང་དེ་རྗེ་བཟང་ཧ་ཤི་ཚང་དེ་ཆ་ལ་དེ་ནི་རྒན་པ་འབངས་མགོ་རྒན་པ་རེད་རེད། འབངས་མགོ་མཐུ་ཆེན་ཚོགས་ཐམས་ཅད་ལས་རྣམ་པར་རྒྱལ་བ་ལང་ཚོ་ད་དཔལ་ལྡན་འབངས་མགོ་རྒན་པ་ཚོ། ད་སྡེ་ཁག་བཟང་གི་རྒན་པ་མ་རྒན་དེ་དེ་རེད། དེ་ནི་1956་ལོ་ཚོ་གོ་ནི་དེ་ནི་ས་དགའ་རི་ལུང་པ་ཚོ་ཟིག་དན་དག་ལ་དེ་ནི་ཧྲ་ཞིག་རྫོགས་ཀྱི་ཕུག་ཨོ་ཨ་ཡང་དཔོན་ཚང་དེ་རྗེ་བཟང་དཔོན་ཚང་དེ་རྫོགས་ཀྱི་ཧྲ་ཅིག་ཕུག་དེ་ནི་རྒན་པ་འདུག་དེ་རྗེ་བཟང་རྒན་པ་ནག་ག་རྒན་པ་རྒྱབ་རྫོགས་གི་སྟག་སྣ་ཁོང་ཚོ་དེ་རང་ལ་རྫོགས་གོ་ནི། ཨོ་ར་རྒྱུ་ལོ་ཡག་ཐུབ་དོན་རྫོགས་ཟེར་རྫོགས་གི་རྡོ་གོ་གནམ་གྲུ་ཆོས་འཕེལ་རྫོགས་ཟེར་རྗེ་བཟང་ཨ་ཁྲ་ཆོས་འཕེལ་བཤད་རྒྱུ། དེ་ནི་ཨ་ཁུ་བློ་བཟང་ལུང་རིགས་བཀའ་གོང་མ་རྫོགས་གི་ཨ་ཁུ་སྣ་རྒྱས་པ་རྫོགས་གི་ཨ་ཁུ་བློ་བསྟན། ཨོ་སྤྲུལ་ཨ་ཁུ་བློ་བསྟན་དེ་ནི་རྫོགས་གོ་རེ་ད་ཡོང་ཆུང་བཤད་རྒྱུ་རྫོགས་ཤིག་ད་ནི་དེ་རྣམ་པ་ར་རྒྱུ་བཀའ་པ་བཟང་པོ་བཤད་དུ་རྒྱུ། ཨོ་དེ་ནི་རྡོ་ཤི་བླ་རྒན་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན། ཨོ་དགེ་རྒྱས་ཐུབ་པ་དར་རྒྱས་ད་དེ་རྣམ་པ་གི་རྫོགས་གོ་ནི་ད་རྒྱ་གོང་པ་རྒྱུད་ཁྲ་ཁ་འདྲ་བཟང་རྫོགས་གོ་རྒན་པ་ད་ན་ཆགས་དེ་ནི་དེ་འདྲའི་ཚེ་དེ་དེ་དྲག་ཞན་སེང་འཁྲུག་ལངས་སོང་རེད། དེ་ནི་དྲག་ཞན་སེང་འཁྲུག་ལངས་ཚར་ལ་རྗེས་ནི་ལ། དེ་རྒྱ་གི་80་ཐམ་པ་ལ་ཆོས་ལུགས་སྒོ་ཆེན་ཡག་ཕྱིན་འདི་དེ་ནས་རྫོགས་མ་རྒན་མ་རྒན་བུ་རྒན་བུ་རྒན་བྱས་རྫོགས་རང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 ་ཆགས་སོང་ཟིག་གི་རྒྱུ་མཚན། ད་དེ་འདྲའི་ཟིག་ཡིན་ད་ལེན་ཤེས་འོ་འདྲ་ད་དེ་ནས་བླ་ཆེན་རྫོགས་གོ་རྗེ་བཟང་སྡེ་རྫོགས་ཀྱི་དེ་གི་ཕོག་འདྲ་རྫོགས་གོ་ནི་ད་ཕ་ཆེ་རྫོགས་ཉང་ཚོགས་གི་སྡེ་ནང་ཚེ་ཕྱིན་ཟིན་ཟིག་ད་ཡིན་ཤེས་འོ་འདྲ་ད་ད་དེ་ཐི་ནི་ར་རྫོགས་རྒྱུ་རིགས་རྒན་པ་ཐམས་ཅད་རིགས་དེ་ཤི་ད་ངས་ཀྱི་དྲང་མོ་ཅིག་ཤེས་ལི་མ་རེད། ད་དོ་གོ་དེ་ཐི་ནི་ཨ་ཆ་རྒྱ་དེ་ནི་མ་དེ་ད་འདྲ་རིགས་ད་ནི་མདོ་ཧྲ་ཅིག་བྲིས་དེ་ཚང་དེ་ནི་ད་པ་ཆེན་པེ་ཧི་རྫོགས་ཀྱི་དེ་ཤེས་ད། ད་པ་ཆེན་པེ་ཧི་རྫོགས་ཀྱི་དེ་གི་ཁ་ཡོད་ལོ་རྫོགས་གོ་ནི། བོད་ལྗོངས་10་ཐམ་པ་རྫོགས་གོ་ནི་འོ་ལེན་ཤེས་ད། གདོང་ཤིང་རྫོགས་གོ་ཆོས་རྒྱལ་རྫོགས་ཀྱི་དེ་གདོང་ཤིང་ཤོག་ཁ་གི་རྫོགས་གོ་ནི་བོད་ལྗོངས་ཡིན་ཤེས་ད། མཆོག་གཞུང་བསྟན་འཛིན་ཆོས་འབྲེལ་རྫོགས་མཆོག་གཞུང་བོད་ལྗོངས་ཡིན་ཤེས་ད། བྲག་རི་རྫོགས་གོ་བ་ཡན་པུ་གོ་རྫོགས་ཀྱི་དེ་རྫོགས་གོ་བྲག་རི་མ་རོག་རྫོགས་དེ་རོག་གི་རྫོགས་གོ་རི་ད་བོད་ལྗོངས་ཡིན་ཤེས་ད། ད་ནི་རྫོགས་གོ་འབྲོང་ཧ་ཡི་ལྷན་རྫོགས་ཀྱི་དེ་འབྲོང་ཧ་བོད་ལྗོངས་ཡིན་ཤེས་ད། ཞྭ་དཀར་འཕྲིན་ལས་དཔལ་བཟང་རྫོགས་ཀྱི་དེ་ཞྭ་དཀར་བོད་ལྗོངས་རྫོགས་ཀྱི་དེ་ཡིན་ཤེས་ད། རྒྱ་མི་རྒྱལ་བ་རྫོགས་ཀྱི་དེ་རྒྱ་མི་བོད་ལྗོངས་རྫོགས་དེ་ཡིན་ཤེས་ད། རྡོ་ལུང་དབང་ཆེན་རྫོགས་ཀྱི་དེ་རྡོ་ལུང་བོད་ལྗོངས་རྫོགས་ཀྱི་དེ་ཡིན་ཤེས་ད། ད་ནི་དཔའ་ཐང་སྨན་མི་གི་རྫོགས་གོ་བོད་ལྗོངས་ལ་རྫོགས་གོ་བོད་ལྗོངས་དགའ་བདེ་རྫོགས་ཀྱི་དེ་ཡིན་ཤེས་ད། ཨོ་དཔའ་སྨན་བོད་ལྗོངས་དགའ་བདེ་རྫོགས་ཀྱི་དེ་ཡིན་ཤེས་ད། དེ་ནས་དཔོན་རུ་རྫོགས་གོ་ན་ཀ་ལྷ་ཚེ་རིང་རྫོགས་ཀྱི་དེ་དཔོན་རུ་བོད་ལྗོངས་རྫོགས་ཀྱི་དེ་ཡིན་ཤེས་ད། དེ་ནས་གནམ་ཤུལ་ཁོག་གི་བོད་ལྗོངས་ལ་བོད་ལྗོངས་དབང་འདུས་རྫོགས་ཀྱི་དེ་ཡིན་ཤེས་ད། དེ་ནས་སྤུ་རོང་བོད་ལྗོངས་རྫོགས་ཀྱི་དེ་ཉང་ལོ་རྫོགས་གོ་ན། དགེ་རྒྱས་ཡིན་ནའང་འདྲ་ཚོ་རྫོགས་ལེན་ཤེས་ད། ད་དེ་ལ་སོགས་པ་གི་བོད་ལྗོངས་བཅུ་ཚོད་ཚེ་འོ་ལེན་ཤེས་ད། དེ་ནས་པ་ཅན་པེ་ཁ་ཁ་ཡོད་ལ། ད་ཚང་གཅིག་སྟོང་རྫོགས་གོ་ན། རྒྱ་མི་99ཉི་གྲངས་འདྲ་ཡིན་ན་4823ཚད་ཟེར་འུ་ད་ཟེར། ད་དེ་འདྲའི་རིགས་ད་དེང་སང་འདྲ་ཡིན་ན་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བཙལ་བཞག་ན་ཡུལ་ཤུལ་གཙང་བོ་ཁ་ཡོད་ལ་འུ་ད་ཟེར། དེ་འདྲའི་ཡིན་ཤེས་ད། དེ་ནས་རྫོགས་གོ་པ་ཅན་པེ་ཁ་གི་མྱང་ལ། ཨོ་པེ་ཁ་རྫོགས་གོ་ཚེ་རྫོགས་གྲངས་རྫོགས་རྫོགས་གོ་ལ་ད། རུ་ཚད་རྫོགས་ཀྱི་དེ་ཡིན་ཤེས་ད། ཚད་རྫོགས་གྲངས་རྫོགས་ལ་ཡིན་ཤེས་ད། རྒྱ་ཡིན་ཤེས་ད། སྔོན་ཆད་ཀྱི་ངོ་མའི་པ་ཅན་པེ་ཁ་དེ་མྱང་འདྲ་ཡིན་ན་རྫོགས་གོ་ན་ཆོས་སྐྱོང་བསང་འགྲོ་རྫོགས་ལ་ཡིན་ཤེས་ད། ན་ཆོས་སྐྱོང་བསང་འགྲོ་རྫོགས་ཀྱི་དེ་རྫོགས་གོ་ན་འདའི་སོང་དེ་རྫོགས་གོ་ད་དེ་ཨ་ཁུ་རྫོགས་གོ་ན་ཨོ་ཀརྨ་ཤེས་རབ་རྫོགས་ཀྱི་དེ་གི་སྟོད་ཀྱི་35ལོ་མ་རེད་བུ་དེ་རྫོགས་གོ་ན་ད་ནི། ད་དཔོན་ས་དེ་བཟང་དེ་དཔོན་ས་བཟང་ཚད་དེ་ཀརྨ་ཤེས་རབ་རྫོགས་ཀྱི་དེ་འདའི་སོང་དེ་དེ་དེ་ལ་རྫོགས་གོ་ན་དཔོན་རྒྱུད་མི་ཡིན་དུས། ད་དེ་མ་ངོ་གི་དོན་འདྲ་ཉིན་འདྲི་ཟིག་འོ་དགེ་རྒྱས་བར་མ་རོགས་གི་རྫོགས་གོ་ཚོང་གི་བུ། ཐུབ་བསྟན་རྫོགས་ཟིག་རྫོགས་གོ་ད་དེ་རྫོགས་གོ་པ་ཅན་པེ་ཁ་ཡག་གོ་མཛད་དེ་དུས། མཛད་དེ་དུས་དེ་ད་སྐྱེ་གི་མདའ་ལོ་ཟིག་རྨ་ཆུ་ཚང་གི་དེ་ཧ་གོ་སོང་ཤི་ད། དེ་ནས་རྨ་ཆུ་ཚང་གི་ཧ་གོ་དུས། དེ་ནས་དེ་པ་ཅན་པེ་ཁ་ཚང་ཐེ་གཏོགས་མཛད་ཐེ་གཏོགས་མཛད་ཀྱི་འོང་དུས། ད་རྫོགས་གོ་ནི་ཕ་ཡི་སྡེ་དགེ་ནས་ཡིན་ཟེར་ཟིག་གི། ཨོ་ད་རྒྱ་ཡིག་ཡག་མོ་ཤེས་མཁན། རྨ་ཆུ་ཚང་ལ་རྫོགས་གོ་ཐོང་སི་བརྡབ་ཐུབ་མཁན་གི་ཐོང་སི་ག་ལོག་རྫོགས་ཟིག་ད་ཐོང་སི་རྫས་མ་རྫས་ལོ་ཙཱ་བ་རེད་ལོ་ཙཱ་བརྡབ་མཁན་ཕ་ཚི། ཐོང་སི་ག་ལོག་རྫོགས་ཟིག་དེ། པ་ཅན་པེ་ཁ་གི་རྫོགས་གོ་ནི་སྐུ་བསྡད་རྨ་ཆུ་ཚང་གི་བཙན་ཡག་ཚད་སོང་ལ་ཤི་ད། དེ་ནས་དེ་གི་ད་རྫོགས་གོ་ནི་1935ནས་1940ལོ་མ་རེད་བུ་ལོ་ལྔ་ཚིག་ཟིག་གི་རིང་གོང་ལ། ད་པ་ཅན་པེ་ཁ་གི་རྫོགས་གོ་རུ་ད། བདེ་ཆུ་དེ་སྐྱོང་ཤེས་ཉམས་ཟེར་ད་གོ་དེ་དེ་དེ། དེ་ནས་1940ལོ་ལ་རྫོགས་གོ་བཀྲ་ཡི་དེ་དེ། པ་ཅན་ཁ་ཁ་བ་ལ་བཅུག་ཐོག་ད་ནི་རྙོག་འཛིང་ཆེན་པོ་རེད། དང་ཐ་མ་སྔ་མ་ལ་རྫོགས་གོ་ད་འཛིང་ཡག་ལ་རིང་ཤི་ད་འཛིང་འདི། ད་དཔལ་མགོན་ཞི་ཁྲོ་རྫོགས་ཀྱི་དེ་ད་རྒྱལ་ཡིན་ཤི་ད་དཔལ་མགོན་ཞི་ཁྲོ་རྫོགས་ཀྱི་དེ། ད་རྒྱ་ལོ་རྒྱ་དང་གི་ལོ་རྒྱུས་རྒས་པ་ཐམས་ཅད་ལ་རྫོགས་གོ་ཧོ་ལང་ལྟོ་ཆ་སྨད་ཆ་ཚེ་ཤིག་འདི་ཀྱི་ད་ལ་ཡིན། ད་དཔལ་མགོན་ཞི་ཁྲོ་དེ་རྒྱ་ཨང་དེ་ཐང་དང་པོ་རྗེས་བཟུང་ཐོག་རྒྱ་ཨང་རེད། ར་ཤི་པེ་ཁ་དེ་དེ་པ་ཅན་པེ་ཁ་དེ་དེ། ཨོ་དེ་ད་པེ་ཁ་དེ་དེ་རྫོགས་གོ་དེ་ཐམ་པོ་བྲལ་རྫོགས་གོ་ད་པེ་ཁ་ཞི་ཁྲོ་ཚད་དེ་རྗེས་བཟུང་ཐོག་བརྡབ་དེ། ད་རྗེས་བཟུང་དེ་དེ་རྫོགས་གོ་དཔའ་ཐང་ཉང་དེ་དང་པོ་རྫོགས་གོ་ད། ཆ་ཆ་ཚིག་དེ་ད་ནི་བཀྲ་ཡི་ཚང་ཐོག་ལས་སླ་བོ་ཡིན་ཙང་ད་རྒྱ་ཨང་ཟིག་གི་རྒྱུ་མཚན་དེ་འདྲ་ཡིན་ཤེས་ད། དེ་ནས་རྫོགས་གོ་ནི་ད། ད་དེ་མ་འཁྲུག་རྒྱ་ལུགས་མཛད་དེ་མ་དེ་ཀྱི་མི་ལྡན་མདོ་ཧྲིལ་གྱི་བྲིས་དེ་རྫས་ནི་རྫོགས་གོ་བཀྲ་ཡི་ཚང་གི། ལྟ་བ་སྟོང་མ་ཉང་སི་ཟི་རྫོགས་གོ་ནི་རྨ་ཆུ་ཚང་རྨ་བ་ཕང་ལ་ནི་རྫོགས་དམག་ཡ་ཚད་དེ། ཨོ་ད་དེ་རྫོགས་གོ་ནི་སྐྱེ་གི་མདོ་ལ་ཐོན་ཡོང་དེ་ད། པ་ཅན་པེ་ཁ་རྫོགས་གོ་རུ་ད་སྲན་བཟང་ཚད་ཡིན་ཤི་ད་ཐོང་སི་ག་ལུག་རྫོགས་ཤི་དེ་ཐོང་སི་ག་ལུག་སྲན་བཟང་ཚིག་ཚིག་དེ་སྐད་ཧྲོག་དེ། ད་དེ་རྟག་བརྟན་སངས་རྒྱས་རྟག་ཡེར་ཤི་རྟག་བརྟན་བསམ་ཤར་རྟག་ཡེར་དེ་དེ་རྫོགས་གོ་རུ་ད། འབའ་ཚུ་བ་རྫོགས་གོ་རུ་དེ་ཐོང་སི་ག་ལུག་རྫོགས་གོ་ནི། གྲོ་གཉིས་ཚུ་འབའ་ཚུ་བ་རྫོགས་གོ་ནི། དེ་འབའ་རྫོགས་གོ་སྣ་ནང་ཁ་ནང་ནས་ཟེར་གྲོ་ཐ་ར་ར་ར་གྲོ་གཉིས་རྫོགས་གོ་ནི། ཨོ་དེ་ཚེ་ལྷོང་དེ་དེ་སྐྱེ་གི་འདའ་མ་ཨ་ཡིག་ནང་ཁ་རྒྱག་དང་། ཐོང་སི་འབའ་ག་ལུག་འབའ་ཞིག་ཡིན་དེ་སིང་གི། འབའ་སི་མི་དེ་ཁ་ནང་སྣ་ནང་ནས་འབོ་འདི་སིང་གི་རིགས་རྫ་རྫོགས་ཁ་རྒྱག་དང་འདི་རིགས་རྫ། ད་དེ་འདྲའི་རྫ་རྒས་པ་ནང་དེ་དྲི་མི་ཤེས་དུ་ཡིན་ད་ང་ལས་ཀྱང་ཁྱོད་ཚོ་ས་ཆ་ཆེ་ཤོས་ཀྱི་རེད་ཡིན་ནོ་ལོ་ཟེར་ཐམས་ཅད་རྒས་པ་མང་པོ་ད་ཟེར་ཟིག་གི། ད་རྫོགས་གི་ངས་རང་ཀརྨ་པ་ལ་ཀ་ཧ་ཡ་ཙི། ཨོ་བཙན་རས་གཟིགས་ནི་མ་ནི་ལུང་བསྟན་རྫོགས་གོ། རྟ་གླང་བོང་གི་དགག་རང་རྫོགས་དེ་རིང་མིན་པའི་ཆོས་ཐམ་པོ་ད་ད་འདྲ་གོ་མྱོང་ཤོར་རེ་ཟེར་ཟིག་ཨོ་ད་དེ་འདྲ་ཡིན་ཞིང་ད་ཧོ། དེ་ནི་ད་དེ་འདྲའི་རིགས་ཤིག་དེ་འདྲའི་རིགས་ཚད་དེ་དེ་དང་རིགས་ཀྱང་འདི་ལྟ་གོ་ད་མ་ཤི་ཚང་གི། ཧོ་ད་ད་ཟི་ལིང་གི་ཚོ་ད་ཐོང་ཚོ་ད་ར་ད་ཐོང་ཚོ་ཟི་ལིང་ད་ཐོང་ཚོ་ད་ཐོང་ཚོ་ད་ན་དེ་སློབ་གྲྭ་འདྲ་ཀྱང་ག་གོ་འོ་དེ་ད་ལོ་ན་ཉི་ད་ན་ཅི་ཡ་ཤ་ཚ་འགྲོ་ད་ཐོང་ཚོ་ཅི་དེ་རྒྱ་སྐད་གི་ད་ཐོང་ཤན་ཚོ། ངོ་མའི་བོད་སྐད་ལ་དེ་ཉག་ལ་དུ་ཐོང་ཚོ་ལེན་ཤི་ད་དུ་ཐོང་ཚོ་ཅི་དེ་ཅན་ཤི་ད་ཚོ་དེ་གནའ་སྔ་མོ། བོད་བཙན་པོ་ཚོ་རྒྱལ་རབས་ཚོ་ཡི་དེ་ཐོག་ཚུལ་དེ་དེ་རྒྱ་ནག་ཐང་རྒྱལ་རབས་ཚོ་དེ་ཐོག་ཚུལ་ལ་མྱི་མང་པོ་ཚོ་གི་ད་ན་སུ་རི་ཚེ། ད་ཁུ་དུར་ས་དུར་ཁྲོད་ལྟ་བུ་གི་ཐང་ཐང་ཅིག་དུར་ཐང་ཚེ་ཡ་དེ་དུར་ས་འདབས་སུ་གི་ཐང་ཚེ་ཡ། བོད་སྐད་གི་དུར་ཐང་རྫོང་རྫོང་ལེན་ཤི་ད་དེ་རྒྱ་གི་ད་ཐང་རྫོང་དུར་ད་དེ་ས་ཆ་ད་ན་ལ། དེ་ནི་ཕ་ཡུལ་ཡིན་ཟེར་གི་རྫོགས་གོ་རེ་ད་ད་འདྲ་གི་མྱི་ཟིག་ཨོ་རུ་པ་ཚད་ཅན་ད་འདྲ་རྫོགས་གོ་ནི། ཚད་ཚོ་ཚད་ཚོ་ཅན་ཟེར་རྒྱ་གི་ད་འདྲ་རྒྱ་ཟིག་ཨོ་ད་རྫོགས་གོ་མ་ཤི་ཚང་གི་རྫོགས་གོ་པ་ཆེན་པེ་ཤི་གི་རྫོགས་གོ་རེ་ད། པན་ཡ་ལ་རྫོགས་གི་རྫིས་ནི་སྐུ་ནི་ཤེས་ད། ད་དེ་རྒྱ་ཡིན་ཤེས་ད། ལ་ཆེན་རྫོགས་གི་པཎ་ཆེན་དཔལ་ཚང་གི་རྫོགས་གི་ཕོ་བྲང་འོ་ས་དེ་ད་པཎ་ཆེན་སངས་རྒྱས་མཉན་པ་རིན་པོ་ཆེ་གི་དགོན་པ་པཎ་ཆེན་དགོན་པ་གི་རྫོགས་གི་ནི། དེ་ཡང་ནང་རྫོགས་གི་སྟོང་ཀ་ཁོག་རྫོགས་སུ་དེ་ན་ལ་རྫོགས་གི་རུ་ད་འོ་ལེན་ཤེས་ད། དེ་ནི་རྫོགས་གི་རུ་ད་པཎ་ཆེན་དཔལ་གི་ཁ་ཡིབ་ལ་བོད་ལྗོངས་སྐྱོབ་ཚུལ་འོ་ཤེས་ད། ད་དེ་ངས་ད་གཟུགས་ནི་རྫོགས་གི་ཆིག་དང་པོ་མཛད་ལེན། རྒྱ་མི་རྒྱལ་བ་རྫོགས། རྒྱ་མི་བོད་ལྗོངས་རྫོགས་གི་རུ་རྡོ་ནག་དབང་ཆེན་རྫོགས། རྡོ་ནག་བོད་ལྗོངས་རིགས་རྫོགས་གི་དཔའ་ཐང་སྨད་མི་བོད་ལྗོངས་རྫོགས་གི་དཔའ་མི་བོད་ལྗོངས་ག་དེ་རྫོགས་ཀྱི་འགའ་བོ་ཤེས་ད་རྫོགས། ད་གཟུགས་ནི་བོད་ལྗོངས་སྐྱོབ་ཚུལ་དེ་ངས་མཛད་ལེན་ཟེར་ཟེར་གི་པུ་རང་རྫོགས་གི་རོགས་རྫོགས་ད་ད་དེའོ། དགེ་རྒྱལ་ཡན་ནང་ཟེར་གྱི་འགའ་ཤས་མཛད་ད་དེའི་རིགས། ད་ད་འདྲ་ཟེར་རིགས་དེའི་རིགས་ཤེས་འདྲ་ད། དེ་ནི་རྫོགས་གི་ད་ར་ད་དཔལ་གི་རིགས་ད་ར་ད་དཔལ་གི་འདྲ་ཡན་ནི་རྫོགས་གི་ད་དཔལ་གི་ཆུ་རྡོ་རྫོགས་ཀྱི་དེ་ཤེས་ད། ད་ར་པ་འབྱུང་རུ་རྫོགས་ཀྱི་དེ་ཤེས་ད། བྲ་ཡི་དེ་ད་ར་ད་ཁ་ར་པ་ཙག་ཡིན་ཤེས་འདྲ་ད་ངོ་མའི་ར་པ། ཨོ་ར་ད་དཔལ་ཚང་གི་རྫོགས་གི་རུ་ཕོ་བྲང་དེ་རྫོགས་པཎ་ཆེན་དགོན་པའི་ནང་ལ་འོ་ཤེས་ད་རྫོགས་གི་ད་དེ་ཁ་འོག་ལ་བོད་ལྗོངས་ཉིན་འོ་ཤེས་ད། སྡེ་གི་ཏ་ལ་རྫོགས་སྡེ་གི་བོད་ལྗོངས་དེ་དེ། རྨོག་རུ་ཚེ་དཔལ་འབྱོར་རྫོགས་རྫོགས་གི་ད་རྨོག་རུ་བོད་ལྗོངས། རྨོག་ར་འདི་རྫོགས་འདུག་འདུག་ངོ་མིང་ཉག་ལ་ད་རྨོག་རུ་རྫོགས་འདུག་ལ་ལེ་ལ་ལེ་རྨོག་ར་རྫོགས་འདུག་ད་ད་འདྲ་རྫོགས་ཤེས་ད་དེ་དེ་ཤ་ལ་རྒན་པོ་པཎ་ཆེན་ཡོད་ཤེས་ཟེར་ཏེ། དེ་ད་ཚང་རྫོགས་གི་496། ཉི་གྲངས་འདྲ་ཡིན་ན་1900རྫོགས་48ཚར་ཟིག་ད་འདྲ་འོ་ན་ཤེས་ད་ད་ར་ད་དཔལ་ཤུགས་གི་རྫོགས་གི་རུ་དེ། སྲིད་འཛིན་གི་ཁྱབ་ཁོངས་འདི་དེང་སང་གི་སྲིད་འཛིན་ཁྱབ་ཁོངས་ལ་ཟེར་ན་ད་ཡུལ་ཤུལ་རྫོང་གི་ཁ་ཡོད་ལ་འུ་ད་ཟེར། ད་དེ་འདྲའི་རིགས་ད། ཨོ་དེ་ནས་རྫོགས་གི་ནི་ད་རོང་པོ་དཔལ་ཤུགས་རིགས་ད་རོང་པོ་དཔལ་ཤུགས་འདྲ་ཡིན་གྱིན་ནི་རྫོགས་གི་ནི་ད། གྲགས་ཆེན་སེང་ཕྲུག་ལུང་རེན་ཁ་ལ་རྫོགས་གི་ནི་རོང་པོ་དཔལ་ཤུགས་ལ་སྟབས་ལྡན་ཚེ་དབང་རྫོགས་ཟེར་ཤེས་ད། དེ་ནས་རུས་ངོ་མ་རུས་པ་དེ་སྡེ་རྟ་ཡིན་ཤེས་ད། དེ་འདྲའི་འདི་སྡེ་རྟ་དཔལ་ཤུགས་ཚང་རྫོགས། སྡེ་རྟ་དཔལ་ཤུགས་ཕོ་བྲང་རྫོགས། སྡེ་རྟ་ཚང་རྫོགས། རྒས་པ་ཐམས་ཅད་ད་རོང་པོ་དཔལ་ཤུགས་རྫོགས་མ་ཡིན་གྱི་ཁོ་རོང་པོ་དཔལ་ཤུགས་རིགས་སྡེ་རོང་པོ་རིགས་མ་གཏོགས་ཁོ་རུས་པ་དེ་རྫོགས། སྡེ་རྟ་དཔལ་ཤུགས་ཚང་། སྡེ་རྟ་ནང་ཚང་རྫོགས། ཁྱེད་ཅག་ཚེ་དེ་ཚོ་སྡེ་རྟ་དཔལ་ཤུགས། སྡེ་རྟ་ནང་ཚང་། སྡེ་རྟ་ཕོ་བྲང་རྫོགས། དེ་འདྲའི་འདྲ་རྫོགས་འདུག་འདུག་ཡིན། དེ་ནས་རྫོགས་གྲགས་ཆེན་སེང་ཕྲུག་ལུང་རེན་འདི་རྫོགས་གི་རུ་པཎ་དེ་ཉང་ད་རྫོགས་གི་སྡེ་རྟ་སྟབས་ལྡན་ཚེ་དབང་རྫོགས་རྫོགས་གི་དེ་ཡིན་ཤེས་ད། དེ་ནས་རྫོགས་གི་རུ་ད་རོང་པོ་དཔལ་ཤུགས་རྫོགས་གི་འདྲ་སྡེ་རྟ་དཔལ་ཤུགས་ཚང་ཕོ་བྲང་དེ་ར་ཉག་དགོན་པའི་ནང་ལ་རྫོགས་གི་འོ་རིགས་ད་དེ་རྫོགས་གི་ང་འཇིགས་ཡི་པོ་ཙི་ཁི་རི་རྫོགས་གི་ཐན་ཉང་། ཨོ་ད་ད་ཕན་ཆུ་ཀྱི་ར་རྫོགས་གི་ནི་ནོ་ར་ཉག་དགོན་པ་ནང་དབུང་པ་ས་དེ་ན་རིགས་དགོན་པ་གསར་པ་ས་མ་རིགས་གོ། ཕོ་དེ་ཤུགས་ལ་རྒྱག་ཕ་རྒྱག་འགྲོ་དུས། ཨོ་ད་རྫོགས་གི་ནི་འབངས་ཀྱི་དགོན་པ་གི་ཡ་ག་ད་ར་ཉག་དགོན་ནང་དགོན་པ་དབུང་པ་ས་ད་དེ་ན་རིགས་དེ། ཨོ་ང་འཇིགས་ཁེ་རི་མ་ཟི་རོང་པོ་དཔལ་ཤུགས་ཕོ་བྲང་འགྲོ་མྱོང་། ད་སྐྱེ་དམན་གི་ཡག་པོ་ད་ད་ཕན་ཆུ་ད་རྫོགས་གི་ནི། ཨོ། ཨོ་ར་ཉག་དགོན་ནང་འགྲོ་དགོས་མཁན་ཉི་གཅིག་དགོས་ཤེས་རིགས། ཨོ་འབངས་ཀྱི་དགོན་ནང་འགྲོ་དགོས་མཁན། འབངས་ཀྱི་ལྷ་རྗེ་གི་མདུན་ལ་རྫོགས། འབངས་ཀྱི་ལོ་ཡང་མདུན་འགྲོ་དགོས་མཁན་གཅིག་དགོས་ཤེས་དེ་ད་འདྲ་འགྲོ་རྒྱུ་དེ། སྡེ་རྟ་དཔལ་ཤུགས་ཚོ་ཕོ་བྲང་དེ་ཚོ་འཇིགས་ཅན་ད་ད་ལྟ་གོ་ཁ་རུ་བོ་ལ་རིགས་སྐྱེ་དམན་འདི་མེད་གི། ད་དེ་ཡང་ཡ་མཚན་ཆེན་པོ་ཚིག་ཚིག་ཞབས་ལ་རྫོགས་གོ་ན། ད་ལོ་ན་ནིང་ཁ་ལ་མ་ལྷག་ངོ་མ་ཏི་ཤ་རི་རྫས་ཟེར་འདྲ་ས་ཡིར་ཚིག་ཁོང་པ་རིགས་སོང་། ཡ་ཡ་ཕོ་བྲང་འོ་ཟེར་ད་ཚེ་སྔ་གི་རྫོགས་གི་ཁོང་རྫོགས་དྲན། ངོ་མ་སྐྲ་མོ་ལྟ་རྒྱུ་ཟེར་དེ་འདྲའི་རིགས་ད། དེ་ནས་རྫོགས་གི་ད་སྡེ་རྟ་དཔལ་ཤུགས་ཞབས་ལ་རོང་པོ་དཔལ་ཤུགས་ཞབས་ལ་བོད་ལྗོངས་ཡག་ཤི་ད། ད་དེ་རོང་པོ་རྫོགས་གི་སྟོད་མ་སྨད་མ་ཉན་འོ་ལ་རིགས་རོང་པོ་སྟོད་མི་གི་བོད་ལྗོངས་ལ། ད་རྡོ་རྗེ་དགྲ་འདུལ་རྫོགས་ཟེར་འདྲ། རོང་པོ་སྨད་མི་གི་དཔོན་ལ་རྫོགས་གི་ཚེ་འཕེལ་རྫོགས་ཟེར་འདྲ། དེ་ནས་རོང་སྨད་བོད་ལྗོངས་ཨ་ཤག་བཀའ་མཐའ་རྫོགས་ཀྱི་འགའ་གོ་ཤེས་ད་ལན་ད་ང་རྒྱུད་ལོ་ཨ་ཤག་བཀའ་མཐའ་རྫོགས་ཀྱི་དེ་རོང་སྨད་བོད་ལྗོངས་ཨ་ཤག་བཀའ་མཐའ་རྫོགས་རིགས་ཀྱི་འགའ་རྫོགས་གས་པ་ན། ཨོ་བླ་མ་ལོ་ཡ་ཡེ་ཤེས་དེ་ན་ཕ་ཡོ་རྫོགས་ལྷ་ས་ཉི་མ་ལྷ་ས་ནས་ཕེབས་དུས་དེ། ཨོ་སེ་ར་ཐུབ་པ་ཆེན་པོ་གླང་སེར་རྩེ་ཆུང་དཀར་མོ་རྫོགས་དེ་ནས་ཨ་ཤག་བཀའ་མཐའ་དེ་རྫ་སེ་ངོ་ལོ་ཉི་ཐོག་ཚང་གི་འགའ་རྫོགས་གས་པ་ན་དྲི་མེད་ཤེས་དུས་ཀྱི་ད། དེ་ནས་ད་རྫོགས་གོ་ནི་ད་ལྟ་འོ། དེ་ཚང་རིགས་ད་རྫོགས་གོ་ནི་ཡོ། དགེ་བཙོང་ཚང་དགེ་བཙོང་དགྲ་ལྷ་དབང་འདུས་ཀྱི་འགའ་རྫོགས། ཨོ། ད་རྫོགས་གོ་ནི་དེ་འཆི་མེད་དབང་འདུས་རྫོགས་ཀྱི་འགའ་ད་ངས་རེ་རེའི་ཁ་ནས་རྫོགས་ཞིབ་ཆ་མི་ཤེས་ཧོ། ད་ད་འདྲ་འུ་ནོ་ཤེས་ད་ལན་དེ་ནས་དབང་རྫོང་སྟབས་ཆེན་རྫོགས་དང་དབང་རྫོང་བོད་ལྗོངས་རྫོགས་ད་དེ་ཡ་རྫོགས་གོ་ཁོ་གླང་གི་འདན་མ་རྒྱ་ཚ་ཟེར་ན་དེ་ཡིན་ཆུ་མེད་ཟེར། དབང་རྫོང་བོད་ལྗོངས་རྫོགས་ཤིག་དེ་འོ་རབ་ད། ཨོ་ད་དེ་འདྲའི་ཡིན་ཤེས་ད་མདོ་དོན་ནི་རྫོགས་གོ་རོང་པོ་དཔལ་ཤུགས་ཁ་ཡོད་ད་འདི་ལྟ་དཔལ་ཤུགས་ཚང་ཁ་ཡོད་ལ། ཨོ་ད་ད་ཚང་800ད། 73ཚ་ཟིག་ཉི་གྲངས་3788ཚ། ཧ་ད་འདྲ་ཟིག་བཟོ་གོ་ལ་རེད། དེ་ནི་དེང་སང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་གསར་པའི་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བྱས་བཞག་ན། ད་ཡུས་ཧྲུའུ་གྲོང་ཁྱེར་རོང་པོ་གྲོང་རྡལ་གི་བཟོ་གོ་ནི་དེ་རོང་པོ་བྲག་མཛོ་དོ་རྒྱལ་རོང་ཤང་ད་ལྟ། རྒྱལ་རོང་དེ་དུ་རོང་པོ་ཉིད་ཆ་ལ་བཟོ་གོ་ནི་རོང་པོ་གི་ད་དུ་སང་རྒྱལ་རོང་གི་ད་དུ་སང་དེ་ད་དུ་གྲུབ་འདུག་ཚད་དེ་ཆ་ལ། དང་པོ་ཤང་བཙུགས། གོང་ཧྲེ་བཙུགས། དེ་ནས་ཤང་བརྒྱུད། ཤང་དེ་ཀྲང་བཟོ་གྲོང་རྡལ་བརྒྱུད། དེ་འདྲའི་ཚད་རྒྱ་ལ་ར་ད་དེང་སང་རོང་པོ་གྲོང་རྡལ་བཟོ། ད་དེ་ཁ་བ་ལ་རིགས་འདི་ད་རུ། ཧོ་ད་དེ་འདྲའི་འདྲ་བཟོ་གི་ཡིན་ཤེས་བ་འདྲ་ད། དེ་ལ་བཟོ་གོ་ནོར་བ་མེད་ཟེར། འཁྲུལ་བ་མེད་ཟེར། གོ་རིམ་འཆུག་མེད་ཟེར་བཟོ་གོ་རུ་བཟོ་གོ་རུ་ད་བཟོ་ཤེས་ལ་མ་རེད། དེ་ལ་བཟོ་གོ་ནོར་བ་ནོར་བ་བཟོ་གོ་རུ་ད་དེ་ལ་བཟོ་གོ་ནི། ཨོ་ཡ་ཆི་གོ་རིམ་འཆུག་སོང་ཟེར་ལ་སོགས་པ་བཟོ་འོ་ཅི་རིགས་ཙང་ནི་ཡིན་ན་རང་ཉིད་ལ་བཟོ་གོ་ནི། ལྟ་རྒྱ་མེད་ཐོས་རྒྱ་མེད་ཤེས་རྒྱ་མེད་མྱང་ནི་ཡིན་ན་བཟོ་གོ་ནི་ས་ད་ན་ལ་ལོ། ད་ཉ་བཟོ་གོ་རྒས་པ་སྤྱི་ཚོགས་སྔོན་པོ་གི་ཉ་ཡིན་ལ་མ་རེད། ང་འདྲ་ཡིན་92ལོ་ཉ་ཡིན། ད་ལྟ་འདྲ་ཡིན་བཟོ་གོ་ལོ་33ཡིན། དེ་ནི་བཟོ་གོ་ནི་ས་ད་ན་ལ་ད། ཙ་ནི་རྒས་པ་གི་བཟོ་གོ་ཁ་རྒྱན་ངག་རྒྱན་མྱང་ནི་བཟོ་གོ་ནི་ད་རྒྱལ་ཁབ་གི་ཡིག་ཚང་ནང་ལུགས་དེ་སང་ནི་བཟོ་གོ་ནི། དེ་བཟོ་གོ་སྡེ་བ་སོ་སོ་རྒན་པ་སོ་སོ་གི་ལོ་རྒྱུས་ཡིག་ཆ་བྲིས་དེ་ཟེར་ད་ད་འདྲ་ཡ་ཐིག་ཡིག་ཐིག་ཀློག་དེ་ཟེར་ནང་ནས་ཧ་གོ་ཟེར་དེ་རང་ངི་སྔ་རབས་རྒྱུ་མཚན་ནང་ལ། ཁ་ལ་ནི་ཚིག་རང་ཉི་མ་མི་ཆུ་དེ་བཟོ་གོ་ནི་སྐྱེ་མི་ཚུ་འདྲི་འགྲོ་ཞོ་ཉི་མ་མི་ཆུ་ཆག་གི་ཐག་ཞིག་ད་འདྲ་ཚེ་བཟོ་དེ་རེ་ཟེར་ཟིག་དེ་དེའི་ནང་ལ་བཟོ་གོ་ནི་ད་ནོར་བ་འཁྲུལ་བ་གི་ཆ་བ་ཟེར་ཐམས་ཅད་བཟོད་པ་སོགས་མཐོལ་ལོ་བཤགས་བཟོ་བ་བཟོ་གོ་ནི་ད། ད་འདྲི་ཟེར་བཤད་རྒྱུ་བོ།